སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ། ད་རིང་དེ་སེ་ར་ཐེག་ཆེན་ཆོས་གླིང་གི་བླ་སྤྱིའི་འདུ་ཁང་ནང་ལ་ཡང་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་སེར་བྱེས་སྨད་གཉིས་ཀྱི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་དབུས་པའི་གི་ཨ་ནི་ལས་ཀྱི་སྣེ་མོ་བ་ཚང་མ་ལོག་ལ་ཡ་དང་ད་ག་ནང་བཞིན་གྱི་དགེ་འདུན་པ་འདུས་མང་ཚང་མ་ལོག་ལ་ཡ་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། ད་ང་ཚོ་བཀའ་མོལ་ཞུ་ཡ་དེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ལས་རིམ་འདི་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ཅིག་རེད། ཨ་ནི་བྱུང་བ་ཡིན་ན་དུས་ཚོད་དྲི་བ་དྲིས་ལན་གྱི་དུས་ཚོད་ཏོག་ཙམ་ཞིག་བྱུང་བ་ཡིན་ན་ནི་ང་ཚོ་འདི་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་སང་རྣམ་པ་ཚོའི་དགོངས་ཚུལ་ག་རེ་ཡོད་པ་དེ་ང་ཚོས་ཅིག་ཤེས་ཐུབ་པ་ཡིན་ན་ཡང་ང་ཚོ་ལས་དོན་ལ་ཡང་ཐུགས་ཕན་གསོས་ཡ་དེ་འདྲ་ཡོང་གི་རེད་པ་ལ། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་དུས་ཚོད་ཞིག་བྱུང་བ་ཡིན་ན། ད་ངས་ད་རིང་ཞུ་ཡས་འདི་ད་སྙིང་བསྡུས་སྙིང་བསྡུས་འདྲ་པོ་ཅིག་ཞུས་བཞག་གི་ཡིན། ད་རྩ་བའི་གཞིས་ཆགས་ཁག་ལ་སྐོར་ར་རྒྱག་ཡས་འདི་སྔས་མ་ང་སྲིད་སྐྱོང་ལངས་པའི་སྐབས་ནས་བྱས་ནས་དེ་དུས་ནས་ཞུས་ཡོད། གལ་སྲིད་ཁྱེད་རང་ཚོས་ང་ལ་ཡང་འགན་འདི་བསྐུར་བ་ཡིན་ན་ཨ་ནི་ས་གནས་རེ་རེ་རེ་ལ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ད་ད་རིང་ད་ཐེངས་དེ་ལ་ཡང་ཨ་ནི་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་གཞིས་ཆགས་གཉིས་ནས་ཐེངས་མ་གཉིས་པ་བཅར་ཡ་དེ་འདུག་བཞིན་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ག་བ་ག་ས་ལ་ཡ་བོད་པ་དེ་ག་དེ་འཐོར་བསྡད་ཡོད་དུས་ཙམ་པ་དཔེར་ན་ཨ་མི་རི་ཀ་གཅིག་པོ་ཆ་བཞག་གི་ཡིན་པ་ཡིན་ན་ཨ་མི་རི་ཀའི་མངའ་སྡེ་29་ནང་ལོགས་ལ་བོད་པ་ཡོད་རེད། དེ་བྱེད་དུས་མངའ་སྡེ་རེ་རེ་རེ་ནང་ལོགས་ལ་ཡང་ཐེངས་མ་གཉིས་གཉིས་གཉིས་བཅར་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་ས་ཆ་ཁ་ཤས་ཅིག་བཅར་མ་ཐུབ་པ་དེ་འདྲ་བྱུང་སོང་། རྒྱ་གར་ནང་ལོགས་ལ་ཡིན་ནའི་ས་ཆ་རེ་གཉིས་ཅིག་བཅར་མ་ཐུབ་པ་དང་ཨ་རི་དང་ཡོ་རོབ་ནང་ལོགས་ལ་ཨ་ནི་མི་ཏོག་ཙམ་ཉུང་ཉུང་ང་ཡོད་ས་བཅར་མ་ཐུབ་པ་བྱུང་བ་མ་གཏོགས་གཞན་པ་ད་མང་ཆེ་ཅིག་ཐེངས་མ་དང་པོ་ཆ་ཚང་ཚར་བ་བྱས། ད་ཐེངས་མ་གཉིས་པ་དེ་ཕྱེད་ཀ་ཙམ་འདྲ་པོ་ཅིག་ཚར་ཡག་གི་མཚམས་སུ་རུ་ཅིག་དེ་འདྲ་ཅིག་སླེབས་བསྡད་ཡོད། དེ་ཡིན་དུས་འདི་འགྲོ་དགོས་ཡའི་རྒྱུ་མཚན་དེ་ད་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་བཏང་ཡ་དེ་རེད། ཚང་མ་ལ་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གཅིག་སྐུ་ལས་བསྐྱོན་ནས་ད་ད་ལྟ་བར་དུ་བོད་ཀྱི་གནད་དོན་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་གསོན་པོ་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་འདི་དཔང་རྟགས་འདི་དཔང་རྟགས་དཔང་པོ་གསོན་པོ་གཅིག་ང་ཡིན་ད་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། དཔེར་ན་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ཅིག་ད་ད་ལྟ་སྲིད་སྐྱོང་གི་མིང་འདྲ་བོ་ཅིག་འཁྱེར་བྱས་ལས་འགན་སྒྲུབ་ཡ་གི་འབད་བརྩོན་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གཅིག་གི་མཛད་པ་འཕྲིན་ལས་ལ་བརྟེན་ནས། ད་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རོགས་ཡོང་ཡ་དེ་གའི་ཚང་མ་ལོ་ཆབ་སྲིད་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་དེ་བ་ཡིན་ནའི་ཅིག་མཇལ་ས་དེ་གའི་ཚང་མ་ལོ་ང་ཚོ་རོགས་བྱེད་མཁན་དེ་གའི་ཚང་མ་ལོ་སྐུ་མདུན་མཇལ་མྱོང་མཁན། སྐུ་མདུན་གསུང་ཐོས་མྱོང་མཁན། སྐུ་མདུན་གྱི་རྗེས་སུ་ཞུགས་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་དུང་ངོ་ཤེས་པ་གསར་པ་བཟོ་ཐུབ་པ་ཡིན་ན་ང་ཚོ་བཟོ་དགོས་ཀྱི་ཡོད་རེད་པ། དེ་འདྲའི་དེ་འདྲའི་བྱས་རྗེས་ད་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་བོད་དོན་དྲིལ་བསྒྲགས་རེད། དྲིལ་བསྒྲགས་ཙམ་དུ་མ་ཡིན་པའི་གི་རྒྱབ་སྐྱོར་ཐོབ་ཡ་གི་ད་འབད་བརྩོན་མང་པོ་ཞུ་བསྡད་དེ་གའི་དེ་ད་ལྟ་བར་དུ་གྲུབ་འབྲས་ཕྲན་བུ་ཅིག་ཐོན་གྱི་ཡོད་པ་ཡིན་ནའི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་འདུག་ཞེས་བྱས་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ད་ལོ་གོ་སྟོན་སྲུང་བརྩི་ཞུ་ཡ་དང་དེ་དང་མཉམ་དུ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་འདི་ཨ་ནི་བྱམས་བརྩེ་གི་ལོ་ཞེས་ནས་སྲུང་བརྩི་ཞུ་ཡ་གི་ཐུགས་གཏན་འཁེལ་ནས་ད་འདིའི་གསལ་བསྒྲགས་དེ་ད་རྒྱལ་ཡོངས་ག་ཚོད་ད་རྒྱལ་སྤྱིའི་ནང་ཕྱིན་ཚར་བ་རེད། དེ་དེ་བཞིན་གྱི་ད་ལྟ་གོ་སྒྲིག་ཚོགས་ཆུང་རྡ་རམ་ས་ལ་ལ་བཙུགས་བྱས་ཨ་ནི་ང་ཚོ་གྲ་སྒྲིག་བྱས་བསྡད་ཀྱི་ཡོད། ད་ལྟ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་དེ་ད་ཁ་ཤས་ཀྱི་བཤད་སྟངས་བྱས་པ་ཡིན་ན་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དམག་འཁྲུག་དྲག་སྤྱོད་ཀྱི་རིགས་དེ་འདྲའི་50། རྒྱལ་ཁབ་55། ད་རྒྱལ་ཁབ་ཟེར་ནའི་རེད། དེ་འདྲའི་རིགས་མི་འདྲ་55། དྲག་སྤྱོད་བྱས་བསྡད་མཁན་55་འདུག་ཟེར་བཤད་བསྡད་མཁན་ཅིག་ཡོང་གི་འདུག་ཡང་གཞན་པ་ཅིག་བཤད་པ་ཡིན་ན་ཕལ་ཆེར་100་སྐོར་ཞིག་འདུག་ཟེར། ད་དེང་སང་འཛམ་བུ་གླིང་ནང་དམག་འཁྲུག་དང་ད་འཚེ་བའི་གི་ལས་ལ་ཡ་སྤྱོད་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་དེ་དུས་ཙམ་པ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བསྟན་པའི་ནང་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་བཀའ་སློབ་གནང་བསྡད་དེ་དེ་བས་ཀྱང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ད་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ལོ་གཅིག་གང་ཚང་གཅིག་བྱམས་བརྩེའི་ལོ་བཞིན་ད་ང་ཚོ་བོད་པའི་འཐབ་རྩོད་ནང་ལོགས་ལ་1991་ལོ་ལ་International Year of Tibet ལབ་ནས་རྒྱལ་སྤྱིའི་བོད་ཀྱི་ལོ་ཞེས་ནས་སྲུང་བརྩི་ཞུ་ཡ་ཅིག་བྱུང་བ་རེད། ད་དེའི་སྐབས་དེ་རྒྱལ་སྤྱིའི་ཁྱོན་ནས་ཡང་བོད་ཀྱི་གནད་དོན་སྒང་ལ་ དེ་བཞིན་ད་ད་རིང་རྒྱལ་བ་རིན་པོ་ཆེའི་གོ་སྟོན་དང་སྟབས་བསྟུན་བྱས་ཨ་ནི་སྐུ་མདུན་གྱི་ནམ་རྒྱུན་གྱི་ད་ཐུགས་དགོངས་པ་གང་ཡོད་པ་དེ་གས་དེ་ད་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་གི་མཛད་པ་འཕྲིན་ལས་དེ་གས་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡོངས་ཁྱབ་བྱེད་པ་དང་བསྟུན་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་གི་འདི་བ་ཅིག་དམག་འཁྲུག་མང་པོ་ཡོང་བསྡད་ཀྱི་ཡོད་པ་དེ་ཚོའི་གི་ད་ཞི་ཡག་གི་འབད་བརྩོན་འདྲ་བོ་ཅིག་ཞུ་བསྡད་ཡོད་རེད་བ། ད་ཚང་མ་ང་ཚོའི་ལག་པ་ཡོད་མ་རེད། དེ་ཡིན་ནའི་ང་ཚོ་དེ་འབད་བརྩོན་དེ་མུ་མཐུད་ནས་ཞུ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ཡང་སྤྱི་བཏང་གི་ལྷོ་ཕྱོགས་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་ཡང་ཨ་ནི་གོ་སྟོན་གྱི་ལས་རིམ་ས་གནས་འགོ་འཛིན་སོ་སོ་སོའི་གི་ཁུངས་སོ་སོ་སོའི་ཡང་གོ་བསྡུར་གནང་བྱས་ཨ་ནི་ལས་རིམ་འདི་གའི་དེ་ཆ་ཚང་ཅིག་བང་བསྒྲིགས། སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་གོ་སྟོན་གྱི་ལས་རིམ་ལོ་འཁོར་མ་ཅིག་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པ་དམིགས་བསལ་གོ་སྟོན་གྱི་ལས་རིམ་གང་ཡོད་པ་འདི་གའི་ཚང་མ་ལོག་མར་བང་ཞིག་བསྒྲིགས། དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ལ་ཡང་ག་རེ་ག་རེ་གནང་གི་ཡོད་པ་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་ད་གོ་སྟོན་དང་འབྲེལ་བ་བཏགས་བྱས་ཚང་མ་ལོག་བང་ཞིག་བསྒྲིགས་བྱས་ཨ་ནི་རྡ་རམ་ས་ལ་ཡར་བཏང་གནང་པ་ཡིན་ན་ང་ཚོའི་དྲ་རྒྱ་ཅིག་བཟོ་གི་རེད། དེའི་ནང་ལོགས་ལ་ད་ལོ་འཁོར་མ་གཅིག་ནང་ལོགས་ལ་འཛམ་བུ་གླིང་གི་ས་ཕྱོགས་ག་བ་ག་བ་ལ་ཡང་གོ་སྟོན་སུས་སུས་སྲུང་བརྩི་ཞུ་གི་ཡོད་མེད་དེ་ཚོ་ཆ་ཚང་ཅིག་མར་འཁོད་ཡོང་གི་རེད། ཨ་ནི་དེ་ནས་རྣམ་པ་ཚོས་ཡང་ཅིག་དེ་ནས་མར་གོ་སྟོན་གྱི་མཛད་རིམ་དེ་ཚོ་སྐྱོང་བཞག་པ་བསྐྱངས་གནང་ཚར་བ་གྲུབ་པ་དེ་རེད་དེ། ཨ་ནི་ཡར་ལས་བསྡོམས་ཡར་བཏང་གནང་པ་ཡིན་ན་ཡང་དེའི་དྲ་རྒྱ་ད་ག་རང་ནང་ལོགས་ལ་ཨ་ནི་འཛམ་བུ་གླིང་ག་བ་ཅིག་ག་བ་ག་ས་ལ་ད་ཨ་ནི་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་ཞུས་ཡོད་པ་ཚང་མ་ཅིག་དྲ་རྒྱ་གཅིག་ནས་མཇལ་ཡོད་པ་ཅིག་འདུག་བྱས་ནས་བཟོ་རྩིས་ཡོད། ཨ་ནི་དེ་ནས་ད་ལྟ་ད་བོད་མིའི་སྒྲིག་འཛུགས་རང་ངོས་ནས་གྲ་སྒྲིག་བྱེད་ཡ་དེ་ཨ་ནི་ད་འགྲེམས་སྟོན་ཅིག་འགྲེམས་སྟོན་འདི་ད་ལྟ་ཞལ་ཐང་གི་མཛད་ཐང་གི་བརྒྱུད་ནས་མཛད་ཐང་15ཅིག་སྔོན་མ་རྒྱལ་བ་རིན་པོ་ཆེ་གྱ་སྟོན་སྐབས་ལ་ཡང་བཞེངས་པ་ཅིག་ཡོད་རེད། ད་འདིའི་སྒང་ལ་འདས་པའི་ལོ་10གི་གོང་ས་མཆོག་གི་མཛད་པ་འཕྲིན་ལས་དེ་གའི་དེ་ཡར་ཅིག་མཛད་ཐང་གཉིས་ནང་ལོགས་ལ་ཕྱོགས་བསྡོམས་བྱེད་ཐུབ་པ་ཡིན་ན་ཨ་ནི་མཛད་ཐང་15འདི་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་ཐང་གའི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱག་ཡ་ཡོད་པ་གཅིག་བྱས། ཨ་ནི་གཞན་པ་གཅིག་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ད་ལྟ་འགྲེམས་སྟོན་ཚན་པས་ཨ་ནི་དེང་དུས་ཀྱི་པར་རིས་ཀྱི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཚང་གཅིག་དེ་གཉིས་གཉིས་དེ་ད་ས་གནས་ག་བ་ལ་ཡང་སྲུང་བརྩི་ཞུ་གི་ཡོད་པ་ཡིན་ནའི་དེ་སོ་སོ་སོའི་བསམ་བློ་བཏང་རྣམ་དཔྱོད་ཅིག་རྩལ་སྤྲུགས་རེ་བྱས་མ་དགོས་བྱས། དེ་དེ་གས་དེ་བོད་མིའི་སྒྲིག་འཛུགས་ཀྱིས་བཟོས་བཞག་པ་དེ་གས་དེ་ཕར་འགྲེམས་སྟོན་ཕྱིན་ད་གང་ཐུབ་ཐུབ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་མཐོ་སློབ་སློབ་གཉེར་ཁང་དེ་ཚོ་དང་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་ཡང་འགྲེམས་སྟོན་དེ་ཚོ་བྱེད་ཐུབ་པ་དང་། ཨ་ནི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་འབྲེལ་ནས་ཨ་ནི་གློག་བརྙན་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ང་ཚོ་ད་ལྟ་གློག་བརྙན་བཟོ་སྐྲུན་བྱེད་མཁན་ཚོ་མཉམ་དུ་སྐད་ཆ་བཤད་བསྡད་ཡོད་རེད། འོ་འདུག་བྱས་ཨ་ནི་དེ་ནས་ཨ་ནི་གསུང་བཤད་གནང་མཁན་ད་ལྟ་ཕྱི་རྒྱལ་དེ་བ་ཡིན་ན་དེ་བྱས་ཡང་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་གོ་སྟོན་དང་འབྲེལ་བྱས་ཡང་ང་ཚོ་ཁྱིམ་མཚེས་ཀྱི་ཡུལ་མི་དེ་གའི་མཉམ་དུ་འཆམ་མཐུན་ཡོང་ཡག་གི་ཆེད་དུ་ཡང་དེ་བ་ཅིག་ལས་རིམ་འདྲ་བོ་སྤེལ་ཡ་འདུག་ཡ་མི་འདུག་ཡ་དེ་ཚོས་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ད་ང་ཚོ་དེ་ཡུན་རིང་པོ་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན་ཡུལ་མི་མཉམ་དུ་འཆམ་པོ་དགོས་ཀྱི་རེད། རྒྱ་གར་གཞུང་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་གནས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་གར་གྱི་ཅིག་ཡུལ་ཁྲིམས་ལ་བརྩི་སྲུང་བྱེད་དགོས་ཡ་དང་དེ་ཚོ་དྲན་ག་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱ་གར་ཡུལ་མི་མཉམ་དུ་འཆམ་པོ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ང་རང་ཚོ་གནས་སྟངས་ཨོ་ཙི་ཡོད་པ་ཡིན་ན་ཡང་ཡུལ་མི་སྐྱོ་བ་དེ་ཚོ་ལ་ཡ་ལྟ་རྟོག་འདྲ་བོ་བྱེད་ཐུབ་པ་ཡིན་ན་དེ་གི་སྤྱི་བཏང་གི་མི་དགེ་བའི་ལས་ཅིག་རེད་དེ་ཨ་ནི་ཕན་ཚུན་འཆམ་མཐུན་ལ་ཕན་ཡ་ཅིག་ཡོང་གི་རེད། དེ་འདྲས་ཅིག་རེད། ད་ད་ལྟ་ཕར་ཚུར་ཕྱོགས་བསྐྱོད་འགྲོ་བསྡད་པའི་སྐབས་དེ་གལ་ཆེ་ཤོས་དེ་ད་མི་མང་གིས་འོས་འདེམས་བྱས་པ་རེད། མི་མང་གིས་འོས་འདེམས་བྱས་རྗེས་རྐུབ་བཀྱག་དེ་སྒང་ལ་བསྐྱལ་ཡོད་དུས་ཨ་ནི་མི་མང་ལ་འགན་འཁྱེར་དགོས་ཡ། མི་མང་ལ་རྩིས་རྒྱག་དགོས་ཡ། མི་མང་ལ་ལན་རྒྱག་དགོས་ཡ་དེ་ད་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། གཅིག་དེ་གྲོས་ཚོགས་ཀྱི་བརྒྱུད་ནས་ཕུལ་གྱི་ཡོད་རེད། ཨ་ནི་གཅིག་དེ་ད་མི་མང་ལ་ཐད་ཀར་བཅར་བྱས་ཨ་ནི་ད་ང་ཚོས་དེ་འདྲས་དེ་འདྲས་བྱས་ཡོད་ད་ཟེར་ནས་སྙན་སེང་ཞུ་ཡས་རེད། ཨ་ནི་དེ་ནས་མང་ཚོགས་ཀྱི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་གས་ང་ཚོས་བསྡུས་བྱས་ཡང་ང་ཚོ་ལས་དོན་ལ་ཕན་པ་དེ་འདྲས་ཡོད་པ་ཡིན་ན་འོ་འདུག་བྱས་བྱས་ད་དེ་འདྲས་དེ་འདྲས་བྱས་ནས་འགྲོ་ཡས་ཅིག་རེད། ད་ལས་དོན་གལ་ཆེ་ཤོས་དེ་ནི་ཨ་ནི་ཆབ་སྲིད་ཀྱི་ལས་དོན་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ཨ་ནི་ད་འདིའི་ཐོག་ལ་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ཁྱོན་ཡོངས་ལ་རེད། ལྷག་པར་དུ་བོད་ནང་ལོགས་ལ་ད་བོད་མདོ་དབུས་ཁམས་གསུམ་ཚང་མ་ལོགས་ལ་ཡང་གཅིག་པ་རེད་མ་གཏོགས་ཅིག་གི་མ་འདྲ་ད་ཁྱད་པར་ཤུགས་ཆེན་པོ་ཞིག་ད་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་ཁྱོན་ཡོངས་ལ་ཡང་ད་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡག་གི་ད་སྐད་ཡིག་ནས་བྱས་བྱས་རྩ་མེད་བཏང་ཡག་གི་ཨ་ནི་ད་འཆར་གཞི་གཏིང་ཟབ་པོ་ཅིག་འདུག་ཕྱིན་སྟེང་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་མུ་མཐུད་ནས་ད་དུང་ལོ་10 20 30འདུག་ཕྱིན་ཕྱིན་པ་ཡིན་ན་ཨ་ནི་བོད་པའི་མི་རབས་གསར་པ་ཡོངས་རྫོགས་ཅིག་ཨ་ནི་རྒྱ་མི་རིགས་ལ་འགྱུར་ཡག་གི་ད་གཏན་སྡོད་སློབ་གྲྭའི་དེ་ཚོ་བརྒྱུད་ནས་འདུག་ཕྱིན་ཡོང་བསྡད་ཡོད་རེད། ད་རིང་ང་མཉམ་དེ་ཌོག་ཊར་རྒྱ་ལོ་ལགས་དེ་ཡོད། ཁོ་རང་དེ་ཁེ་ན་ཌ་ནས་ད་ལྟ་ ལ་PhD ཐོན་བཞག་ཡོད་རེད། སྔོན་མ་བོད་ལ་ཡ་ཨ་ནི་ཅིག་བོད་མདོ་དབུས་ཁམས་གསུམ་ནང་ལ་ཤེས་ཡོན་གྱི་འགྲོ་སྟངས་ཆ་ཚང་ཞིག་སྒང་ལ་ཡ་རྒྱུས་མངའ་ཡོད་པ་བྱས། ཨ་ནི་དེང་སང་དེ་ཁེ་ན་ཌ་ནས་PhD བྱས། ཨ་ནི་དེ་ནས་བོད་ལ་ཕར་ཕྱིན། ཨ་ནི་ཕ་གིའི་སྡོད་བཟོད་མ་ལོན་པ་བྱས་བྱས་དེ་ཚུར་ཡོང་བྱས། ད་དེ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་བོད་ནང་ལོགས་ལ་ད་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་ལ་འགྲེལ་བཤད་མང་པོ་བརྒྱབ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ཚགས་པར་མང་པོ་ནང་ལ་ཐོན་ཡོད་རེད། ཁོ་རང་ད་བོད་ནང་ལོགས་ཀྱི་གནས་སྟངས་ཆ་ཚང་ཅིག་རྒྱུས་ཡོད་རེད། དེ་ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ད་རྡ་རམ་ས་ལ་ཁྱུག་ཅིག་ཕེབས་རེད། སྦེང་ལོར་ཁྱུག་ཅིག་ཕེབས་ཡོད་རེད་མ་གཏོགས་གཞིས་ཆགས་ཆེ་ཁག་ནང་ལ་ཡང་ཕེབས་མྱོང་མེད་དུས། དེ་བ་ལས་ཅིག་བལྟས་ན་ཅིག་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས་པ་ཡིན་ན་ཡང་ཅིག་གསུང་ཡས་ཚོ་ལ་ཡང་ཁྱད་པར་ཞིག་བཟོ་གི་མེད་འགྲོ་བསམ་བྱས། འོ་འདུག་བྱས་རྗེས་གང་ལྟར་ད་སྐད་ཡིག་རྩ་མེད་བཟོས་ཡོང་དུས། ང་ཚོའི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་ནང་ལོགས་ནས་ད་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་ཟེར་ནས། བརྡ་སྤྲོད་རིག་པ་སྐད་ཡིག་ལ་མཁས་པ་དེ་ནས་ལྷག་པར་དུ་བོད་པའི་སྐད་ཡིག་ལ་ཡང་མཁས་པ་དེ་འདྲས་ཕྱི་རྒྱལ་མི་ཚོ་གིས་ཚུར་བཤད་ཡོང་གི་འདུག་ད་ང་ཚོ་བོད་མཁས་པ་ཚོ་གིས་ད་ང་ཚོ་བོད་སྐད་ཡིག་གཅིག་མ་གཏོགས་ཡོད་མ་རེད་ཟེར་ལབ་འདུག་ཧ་བར་དེ་ཡིན་ནའི་ཁོ་ཚོས་ཡང་སྐད་བརྡ་རིག་པའི་ཐོག་ནས་བྱེད་ཡོང་དུས་ཙམ་པ་ལ་ཡང་ཁོ་ལ་ཆ་རྐྱེན་བསྐྲུན་སྟངས་འདྲ་བོ་མང་པོ་ཡོད་ས་རེད། དེ་བྱས་བྱས་ཡོང་དུས་ཁོ་རང་གསུང་སྟངས་བྱས་པ་ཡིན་ན་བོད་ནང་ལོགས་ལ་ཡང་ཨ་ནི་བོད་པའི་སྐད་ཡིག་གི་ཁྱིམ་རྒྱུད། ད་ཁྱིམ་རྒྱུད་ཟེར་ན་ང་ཚོའི་ད་གསར་རྙིང་གི་བར་ལ་ཁྱད་པར་དེ་འདྲ་འགྲོ་ཡོད་ནི་མ་གཏོགས་ཅིག་གི་གཞན་པ་ཁྱིམ་རྒྱུད་ཁོ་རང་76འདུག་ཟེར་གྱི་འདུག་བ། བོད་ནང་ལོགས་ལ་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ། ཨ་ནི་དེ་ནང་བཞིན་བྱས་ནས་ཅིག་སྐད་རྒྱབ་སྟངས་མི་འདྲ། Dialect ཁོ་རང་སྐད་རྒྱབ་སྟངས་མི་འདྲ་305འདུག་ཟེར་གྱི་འདུག་བ། བོད་ནང་ལོགས་ལ། བྱས་ཙང་བོད་ཀྱི་སྐད་ཡིག་དཔེ་མི་སྲིད་ཕྱུག་པོ་ཡིན་པ་ཅིག་ད་ནང་ཆོས་ལྟ་དགོས་ན་ད། བོད་པའི་སྐད་ཡིག་ནང་བཞིན་ཅིག་ལྟ་ཡ་མེད་པ་འདི་ད་རྒྱལ་བ་རིན་པོ་ཆེས་དུས་རྒྱུན་འདི་ནས་བཀའ་སློབ་གནང་གི་ཡོད་རེད། རྣམ་པ་ཚོས་ད་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་བཏང་གི་ཤེས་བྱའི་ཐོག་ནས་བཤད་པ་ཡིན་ནའི་ཅིག་སྐད་ཡིག་འཛམ་བུ་གླིང་འདིའི་ནང་ལོགས་ལ་ད་སྐད་ཡིག་སྣ་ཚོགས་མང་པོ་ཡོད་པའི་ནང་ལོགས་ནས་བོད་པའི་སྐད་ཡིག་དེ་ཡང་ཐུན་མོང་མ་ཡིན་པ་གཅིག་འདུག་ཟེར་གྱི་འདུག་དེ་པ་པ་ནིའུ་གི་ནི་ཡ་ལ་གཅིག་དང་ཨ་མ་ཛོ་ནི་ཡ་ལ་སྐད་གཅིག་འདུག་ཨ་ནི་བོད་པའི་སྐད་ཡིག་འདི་གསུམ་འདི། སྐད་ཡིག་བེད་སྤྱོད་བཏང་པའི་སྐབས་ལ་རིག་པ་དཀྲུག་དགོས་ཀྱི་འདུག་ཟེར་ཡ་ཅིག་སྐད་ཡིག་གཞན་པ་ལ་དེ་འདྲ་ཞེ་དྲག་ཡོད་མ་རེད་ཟེར་ཡ་ཡང་དེ་འདྲའི་ཅིག་ཁོང་ཚོས་ད་སྐད་བརྡ་རིག་པའི་གི་དེ་ཚོ་གི་མཁས་པ་དེ་ཚོས་གི་དེ་འདྲའི་གསུངས་ཡོང་གི་འདུག་ད་སྐད་ཡིག་གལ་ཆེན་པོ་རེད་ཟེར་ནས་ཁོ་ཕན་ཐོགས་མ་རེད་པ། དེ་གཅིག་པོ་ཕན་ཐོགས་མ་རེད། སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་དགོས་ཀྱི་ཡོད་རེད། བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་སྐད་ཡིག་ཤི་འགྲོ་གི་རེད། ད་ལེགས་སྦྱར་གྱི་སྐད་ནང་བཞིན་བྱས་ནས་བེད་སྤྱོད་བཏང་མཁན་མེད་པ་ཆགས་འགྲོ་གི་ཡོད་དུས་ཨ་ནི་བོད་པའི་སྐད་ཡིག་འདི། གལ་ཆེན་པོ་དང་རྩ་ཆེན་པོ་གཅིག་པུ་མ་ཡིན་པའི་གི་ཐོག་ནས་བཀོལ་སྤྱོད་བྱེད་མཁན་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་བོད་ནང་ལོགས་ལ་ད་སློབ་སྦྱོང་བྱེད་བཅུག་གི་མེད་དུས་ཨ་ནི་བཙན་བྱོལ་ནང་ལོགས་ལ་ད་གཞོན་སྐྱེས་དེ་གས་དེ་ལ་སྐུ་མཁྱེན་བོད་ཡིག་ལྟ་རོགས་བྱེད་ཟེར་ནས་ད་ང་ཚོ་འབོད་སྐུལ་ཞུ་བསྡད་ཡ་དེ་དགོས་པ་རྒྱུ་མཚན་གཙོ་བོ་འདྲ་ཆགས། ད་སྐད་ཡིག་དང་ཨ་ནི་ནང་ཆོས། ད་ང་ཚོ་ལ་ད་ངོམ་ཡ་ཡོད་ན་མེད་ན་ནང་ཆོས་རེད། ཕྱི་ལ་ངོམ་ཡ་ཡོད་ནའི་ནང་ཆོས་རེད། ནང་ལ་ངོམ་ཡ་ཡོད་ནའི་ནང་ཆོས་རེད། བོད་དོན་རྒྱབ་སྐྱོར་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་རྒྱབ་སྐྱོར་ཡིན་པ་ཡིན་ནའི། དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་ཡོ་རོབ་ལ་ཐེངས་མ་དང་པོ་ཆིབས་བསྒྱུར་གནང་ཡ་འདི་73ལོ་ལ་ཡ་ཆིབས་བསྒྱུར་གནང་ཡིན་ཟེར་ནས་བཀའ་གནང་གི་འདུག་ད་སྐབས་དེ་དུས་ཙམ་པ་ལ་ཆབ་སྲིད་སྐོར་ལ་བོད་ཀྱི་ཆབ་སྲིད་སྐོར་ལ་རྩ་བ་ཉིད་ནས་བཀའ་གནང་མེད་གསུང་གི་འདུག་ནང་ཆོས་རང་སྒང་ལ་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་རྐྱང་རྐྱང་ཅིག་བཀའ་གནང་། ཨ་ནི་དེ་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་རྗེས་འཇུག་དང་སློབ་མ་དེ་ཚོ་མང་མང་ཕྱིན། རྒྱལ་བ་རིན་པོ་ཆེ་ལ་དད་མོས་བྱེད་མཁན་མང་མང་ཕྱིན་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་ཆབ་སྲིད་སྒང་དོ་སྣང་སླེབས་བྱས་ཨ་ནི་ཆབ་སྲིད་སྒང་ལ་རྒྱབ་སྐྱོར་བྱེད་ཡ་དང་། འདུག་བྱས་ནས་ཡོང་གི་ཡོད་རེད། བྱས་ཙང་མ་རྩ་འདྲ་བོ་དེ་གཙོ་བོ་དེ་ད་ང་ཚོ་ནང་ཆོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་ད་རྒྱ་ནག་ཅན་དུ་འགྱུར་ཡས་ཀྱི་སྲིད་བྱུས་མང་པོ་ཞེ་པོ་ཅིག་བསྒྲིགས་བྱས་གང་ལྟར་བོད་ནང་ལོགས་ལ་ད་དགོན་སྡེ་ཁག་ཚང་མ་ནང་ལོགས་ལ་ཡ་དོ་དམ་ཤུགས་ཆེ་རུ་ཞེ་པོ་ཅིག་བཏང་། ད་CCTV དེ་ག་དེ་བཙུགས་བྱས་དགེ་འདུན་པ་ཚོས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་སྐར་ཆ་སྐར་ཆ་ནས་བྱས་བྱས་ད་བལྟས་བྱས་འདུག་བྱས་བསྡད་ཡོད་རེད། རང་དབང་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་ཕར་ཚུར་འགྲུལ་སྐྱོད་འདྲ་བོ་བྱེད་དགོས་ཀྱི་ཡོད་ནའི་ཆོག་མཆན་བཞི་ལྔ་ཞུ་དགོས་ཡ། ད་དགེ་འདུན་གསར་ཞུགས་བྱེད་དགོས་ཀྱི་ཡོད་ནའི་ཨ་ནི་ད་ཁ་རྒྱག་བྱེད་མཁན་བཞི་དགོས་ཀྱི་འདུག་ཨ། ཁ་རྒྱག་བྱེད་མཁན་བཞི་མེད་ན་ཨ་ནི་ཅི་ནས་ལོ་18མན་འདབ་ཚང་མ་ལོ་ཨ་ནི་ད་དགོན་པར་ཞུགས་མ་ཆོག་ཡ་དང་གུང་སེང་ལ་ཕར་ཕྱིན་ཚུར་ཡོང་དུས་ཙམ་པ་ལ་དགོན་པ་ནས་མར་བཏོན་བྱས་གཏན་སྡོད་སློབ་གྲྭ་ཚང་བཏང་ཡ་དང་། ཨ་ནི་སློབ་གྲྭའི་ག་ས་ད་དེ་ཚོ་ནང་དེ་འདྲས་བྱེད་ཡ་འདུག་དེ་ནས་ད་ཅིག་བསླབ་གཞི་ཚོ་ཡིན་པ་ཡིན་ནའི་ཨ་ནི་དམར་པོའི་གཞུང་གིས་གཏན་འབེབས་བྱེད་ཡ་རེད། འཛིན་སྐྱོང་ཆ་ཚང་ཅིག་ཁོ་ཚོས་ད་ཁྱེར་ཚར་བ་རེད། དགེ་འདུན་པ་ཚོ་ལ་ཡོད་མ་རེད། ཨ་ནི་ད་ཐ་ན་ཡང་སྲིད་ངོས་འཛིན་བྱས་ནས་ད་ཁོ་ཚོས་ཐག་གཅོད་ཀྱི་ཡིན་ཞེས་བྱས་ས་2007ནས་བྱས་ནས་ཨ་ནི་ཁྲིམས་ཡིག་དེ་འདྲས་བཟོས་ཡོད་རེད་བ། ད་འོ་འདུག་བྱས་ཡོང་དུས་ད་གཏིང་ནག་པོའི་གི་འཆར་གཞི་ཞེ་པོ་ཅིག་བཏིང་ནས་ཡོང་གི་ཡོད་རེད། ད་ང་ཚོའི་ངོས་ནས་ད་གཞན་པ་བྱེད་ཐབས་ནི་ཞེ་དྲག་གང་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འགྲོ་བྱས་འགྲེལ་བཤད་རྒྱབ་བྱས་ད་དེ་ལ་ཡ་ཅིག་རོགས་འདྲ་བོ་ཅིག་ཡོང་ས་རེད་ཡོང་ས་མ་རེད་ལྟ་ཡ་དེ། དེ་འདྲའི་ཅིག་སྒང་ནས་ འགྲོ་བསྡད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ཡང་གནས་སྟངས་སྡུག་པོ་དེ་འདྲས་ཅིག་ཆགས་ཡོང་གི་ཡོད་དུས། ང་ཚོ་བཙན་བྱོལ་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དགོན་སྡེ་གྲྭ་ཚང་གཞིས་ཆགས་ཁག་བཙུགས། དགོན་སྡེ་གྲྭ་ཚང་ཚོ་བཙུགས་བྱས་འདུག་ཕྱིན་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་གི་ཡིན་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་སྤྱིར་བཏང་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོ་གནས་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་ལྷག་པར་དུ་ཅིག་དེང་སང་འཕྲུལ་རིག་རེད། ཨ་ནི་བརྡ་འཕྲིན་གྱི་མ་ལག་དང་དེ་ཚོའི་སྒང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དུས། སྔས་མ་ད་ལོ་100་200་འགྲོ་བ་འགྲོ་ཡིན་ཚུལ། དེང་སང་ལོ་གཅིག་གཉིས་ནང་ལ་འགྱུར་བ་འདྲ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་འདི་ཚོ་རྗེས་ཟིན་པ་བསྡད་དགོས་ཡ་དེ་ནི་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ད་ཅིག་ཞུ་གཏུག་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ངས་ག་དུས་ནས་ཞུ་བསྡད་ཀྱི་འདུག་ཞུ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་གཞན་པ་ལ་ང་ཚོ་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ། མཚམས་མཚམས་ང་རང་ཚོ་སྣང་བ་འདྲ་ཞིག་དག་བྱས། ང་ཚོས་གང་ལབ་པ་དེ་ཁོ་ཚོས་ཁས་ལེན་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཡོང་གི་འདུག་བ། ད་དེ་ཡོང་ཡ་ཡོད་མ་རེད། ང་ཚོས་ཞུ་སྐུལ་རྒྱབ་བསྡད་ཀྱི་ཡོད་རེད། རྒྱབ་དགོས་ཀྱི་ཡོད་རེད། དེ་འགྲེལ་བཤད་ཚོ་རྒྱུ་མཚན་དང་ལྡན་པའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཁོ་ཚོས་ཅིག་དང་ལེན་བྱེད་སྟངས་ཚོ་མི་འདྲ་ཞིག་འདུག་ད་སྔས་མ་དུས་ཚོད་འདྲ་གི་མི་འདུག་དེང་སང་འདྲ་པོ་ཕྱིན་པ་ཡིན་ན། ད་ང་ཚོ་ང་ཕལ་ཆེར་འདས་པའི་ལོ་ད་4་མན་ནང་ལོགས་ལ་ཡང་རྒྱལ་ཁབ་27་ནང་ལ་སྐོར་ར་བརྒྱབ་ཚར་བ་ཡིན། ད་དུང་ད་རྒྱལ་ཁབ་མང་པོ་སྐོར་ར་རྒྱག་དགོས་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ་ཡང་དེང་སང་ང་ཚོ་ཕར་ཕྱིར་འགྲོ་དུས་ཙམ་པ་ལ་ཡང་ད་རྒྱལ་ཁབ་ཀྱི་ཆབ་སྲིད་པའི་མི་སྣ་རེད། གྲོས་ཚོགས་འཐུས་མི་རེད། བློ་འདོན་ལྟེ་གནས་ཁང་ཚོ་རེད། ཨ་ནི་བརྒྱུད་ལམ་ཁག་ཚོ་རེད། ཚང་མ་ལོག་གི་དོ་སྣང་ཅིག་སྤྲད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་སྐོར་ལ་མང་ང་ཤེས་ཡག་གི་འདོད་པ་འདུག་བ། དེ་ཡིན་དུས་ངས་ཁོ་ཚོ་ལ་ལབ་ཀྱི་ཡོད། རྒྱ་ནག་སྐོར་ལ་ཁྱེད་རང་ཚོ་ག་ཚོད་མང་ག་ཚོད་ཤེས་ནས་ང་ཚོ་མང་ང་ཤེས་ཀྱི་རེད་ད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། ད་ངས་ཞུ་ཡས་དེ་ག་རེ་ཟེར་ན། ང་ཚོ་དེ་ཆབ་སྲིད་ཀྱི་ལས་དོན་བྱེད་པའི་སྐབས་ལ་གདམས་ངག་བཟོ་འདྲ་དེ། དངོས་ཡོད་གནས་སྟངས་དེ་གཉིས་རེད། དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རེད། འོ་ད་རང་བཙན་བཤད་ནས་མ་འོངས་པ་རང་བཙན་འདོད་མཁན་ཚོས་ཀྱི་རང་བཙན་གྱི་ཐོག་ནས་བྱས་པ་ཡིན་ནའི། གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་སྐོར་མི་འདུག་ད་སྐུ་མདུན་གྱིས་བཀའ་སློབ་ཐེངས་མ་མང་པོ་གནང་འགྲོ་གི་རེད་བ། དེ་གང་ཡིན་ན་ང་ཚོ་ད་བོད་ནང་ལ་དེང་སང་རྒྱ་ནག་གི་ད་ལྟ་2020་ལོ་ལ་ཡང་མི་འབོར་གྲངས་བཤེར་བྱས་པ་ཞིབ་བཤེར་བྱས་བཞག་པ་ནང་ལ་བལྟས་པ་ཡིན་ན། དེང་སང་བོད་ནང་ལ་ད་བོད་མི་ས་ཡ་7་དང་འབུམ་3་ཡས་མས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ད་སྔས་མ་ཡིན་ན་ང་ཚོ་ས་ཡ་6་ས་ཡ་6་ཟེར་རང་ལབ་བསྡད་ཀྱི་ཡོད་རེད་བ། ད་རྒྱ་ནག་གིས་བཏོན་བཞག་པའི་གྲངས་ཐོ་འདི་སྒང་ལ་ཡང་དཔྱད་ཞིབ་བྱེད་མཁན་དེ་འདྲའི་རྒྱ་གར་ནས་བྱུང་ཡོད་རེད། དབྱིན་ཇི་ལུང་པ་དེ་བ་ནས་བྱུང་ཡོད་རེད། དེ་ཚོ་མར་བལྟས་ཡོང་དུས་ཙམ་པ་དེ་འདྲའི་འདྲ་བོ་ཅིག་རེད། ད་རྒྱ་གར་ནང་ཆ་བཞག་གི་ཡིན་ན་ང་ཚོ་བོད་པ་ད་ཁྲི་7་མ་གཏོགས་མི་འདུག་སྔས་མ་ཡིན་ན་འབུམ་བརྒྱད་བཤད་ཀྱི་ཡོད་རེད། ད་དེང་སང་ཁྲི་7་ཞིག་རེད། བལ་ཡུལ་ནང་ལ་སྔས་མ་ཡིན་ན་བོད་པ་225,000་བཤད་ཀྱི་ཡོད་རེད། ད་ཉེ་ཆར་ང་ཚོ་གྲངས་ཀ་ལེན་བཞག་ཡོད་ནང་བལྟས་པ་ཡིན་ན་ཨ་ནི་8,300་ཙམ་མ་གཏོགས་མི་འདུག་ད་གང་ལྟར་ཁྱོན་བསྡོམས་པའི་གི་རྒྱ་བལ་གཉིས་ནང་ལོགས་ལ་ཨ་ནི་བོད་པ་ད་ཁྲི་8་ཙམ་འདྲ་པོ་ཅིག་འདུག་ས་རེད། དེ་ཡིན་དུས་ཨ་ནི་མང་པོ་ཅིག་ད་ཨ་མི་རི་ཀ་དང་བྱང་ལྷོ་ག་ཚོད་ད་བྱང་ཨ་མི་རི་ཀ་དང་ཡོ་རོབ་དང་ད་ཨོ་སི་ཀྲེ་ལི་ཡ་དང་ག་བ་ག་ས་ལ་ཡང་འདུག་བྱས་འགྲོ་གི་ཡོད་རེད། དེ་ང་ཚོ་ག་ཚོད་རེད། ད་གནས་སྟངས་ག་རེ་བྱུང་བ་ཡིན་ནའི་དགེ་སྐྱོན་གཉིས་ཡོང་གི་རེད་བ། ཁོ་ཚང་མ་ལོ་དགེ་དང་ཚང་མ་ལོ་སྐྱོན་བཤད་དེ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ད་འགྱུར་བ་དེ་ག་དེ་འགྲོ་བསྡད་དུས་ཙམ་པ་ལ་ཡང་ད་ལྟའི་གནས་སྐབས་ལ་ཆ་བཞག་གི་ཡིན་ན། ད་དགོན་སྡེ་ཁག་ཆོས་རིག་ལས་ཁུངས་འོག་ལ་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་དེ་དགོན་སྡེ་292་ཆགས་བསྡད་ཀྱི་འདུག་དགོན་སྡེ་292་ནང་ལོགས་ལ་བཀའ་ཤག་སྐབས་16་པ་ཐོག་མ་སླེབས་པའི་སྐབས་དེ་ཨ་ནི་གྲྭ་བཙུན་གྱི་ཞལ་གྲངས་དེ་སྟོང་ཕྲག་42་ཞིག་སྟོང་ཕྲག་42་ཞིག་གསུང་གི་ཡོད་རེད། ད་དེ་ནས་མར་2000་ཙམ་མར་ཉུང་རུ་ཕྱིན། ད་ཁ་སང་ཟླ་བ་ཁ་ཤས་ཅིག་སྔོན་ལ་ཆོས་རིག་ལས་ཁུངས་ཀྱི་གྲངས་ཐོ་གསར་པ་བསྡུ་བཞག་པ་ནང་བྱས་པ་ཡིན་ན་ད་ཁྲི་4་གི་འོག་ལ་ཐེངས་དང་པོ་མར་ཟག་འགྲོ་གི་འདུག་དེ་བྱེད་དུས་397,800་ཅིག་འདུག་ད་དེའི་ནང་ལོགས་ནས་ཨ་ནི་ད་བོད་པ་རང་ད་རྒན་པ་ཚོ་མང་ཆེ་བོད་ནས་ཕེབས་མཁན་དང་ད་སྦག་ས་ནས་ཕལ་ཆེར་ད་ཞེ་དྲག་བཞུགས་ཡོད་མ་རེད་པ། དེ་ནས་ད་བཙན་བྱོལ་ནང་ཐོག་མར་སླེབས་དུས་ཙམ་པ་ད་ལྟ་མཁན་རིན་པོ་ཆེ་ཁོང་རྣམ་པ་ཚོ་ད་བཞུགས་ཡོད་རེད། མཁན་རིན་པོ་ཆེ་ང་གཉིས་ད་གིན་བཀའ་མོལ་ཞུས་དུས་ང་གཉིས་དེ་སེ་ར་ཞིང་ཁ་ལ་མཉམ་དུ་ལས་ཀ་བྱས་མྱོང་ཡོད་ས་རེད་ཞེས་ཞུ་གི་འདུག་ང་ཚོ་དེ་སེ་ར་ཞིང་ཁ་ལ་གཡོག་པོ་མང་པོ་རྒྱུགས་ཚར་བ་རེད། སྔོན་མ་ཆུང་ཆུང་ཡིན་པའི་སྐབས་དེ། འོ་འདུག་བྱས་བྱས་ད་གང་ལྟར་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་འབྲུག་ནང་ལོགས་ཆ་བཞག་གི་ཡིན་ན་ད་བོད་པ་1200་ཙམ་མ་གཏོགས་ཡོད་མ་རེད། ད་དེང་སང་འབྲུག་གཞུང་གིས་བོད་པ་ལོ་65་མན་འདབ་དེ་གའི་དེ་ལ་མི་སེར་སྤྲད་ཡ་ཅིག་བྱེད་ཀྱི་ཡོད་རེད། ད་ཡང་འབྲུག་ལ་ཐུན་མོང་མ་ཡིན་པ་དེ་ག་རེ་རེད་ཟེར་ན། འབྲུག་གི་མི་སེར་ཆགས་ཚར་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དང་བོད་པའི་ཆབ་སྲིད་ནང་ཇུས་གཏོགས་བྱས་ཆོག་གི་ཡོད་མ་རེད། ད་འདི་ཕ་གི་ཅིག་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ད་ཕྱི་རྒྱལ་ལ་མང་པོ་ཞེ་པོ་ཅིག་སླེབས། ཨ་ནི་ད་གཞིས་ཆགས་ཁག་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་ཕྱིན། ང་ཚོས་ལས་ཀ་སྤྲད་མ་ཐུབ་བྱས། ཨ་ནི་ཕྲུ་གུ་གསར་སྐྱེས་ཚོ་ཉུང་ངུར་ཕྱིན། ཨ་ནི་ད་གཞིས་ཆགས་ཆེ་ཆེ་ཚོ་ད་ཨོ་ཟུག་ད་གཞིས་ཆགས་འབྲིང་ང་འབྲིང་ང་ཚོ་ད་སློབ་གྲྭ་ཚོ་ག་འདྲས་བྱས་ཡོང་གནས་ཐུབ་མི་ཡོང་ཟེར་ཡ་ད་དེ་འདྲས་ཀྱི་ད་ དཀའ་ངལ་མང་པོ་ཅིག་མ་འོངས་པ་ད་ཆགས་རྒྱུ་ཡིན་པ་ད་ངེས་གཏན་རེད་བ། ཡིན་ནའི་ད་ལྟ་ནས་ང་ཚོ་གྲངས་ཐོ་དང་དེ་ཚོ་ཚད་ལྡན་བྱས་ནས་ཡག་པོ་བྱས་ནས་བསྡུས་པ་ཡིན་ན་ལོ་5འི་རྗེས་ལ་དཀའ་ངལ་ག་རེ་འཕྲད་ས་རེད། 10འི་རྗེས་ལ་དཀའ་ངལ་ག་རེ་འཕྲད་ས་རེད། 15འི་རྗེས་ལ་དཀའ་ངལ་ག་རེ་འཕྲད་ས་རེད། ད་ལྟ་ནས་ང་ཚོ་ཚོད་དཔག་བྱས་ཐུབ་ཀྱི་རེད་བ། ངས་དེ་ཚོའི་རིགས་དེ་ཚོ་ལ་ངས་འདི་ལབ་ཀྱི་ཡོད། ག་རེ་ཟེར་དགོས་རེད། མ་འོངས་མངོན་ཤེས་དེ་འདྲ་དགོས་ཡ་ཡོད་མ་རེད། དེ་ཚོ་རིགས་ཤེས་བཏང་སོང་ན་འགྲིག་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཚོ་ཕྲན་ཁ་དེ་ད་ང་ཚོ་ཚགས་ཚུད་པོ་བཟོ་ཡ་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་མེད་ཚང་མ་བྱེད་དགོས་ཀྱི་རེད་བ། བྱས་ཙང་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་སྐད་ཆ་མ་བཤད་ནས་མ་གཏོགས་སྐད་ཆ་བཤད་ནས་མ་གཏོགས་ཅིག་ང་ཚོ་འགྲོ་ས་ཡོད་མ་རེད། རེད་བ། དམག་འཐབ་པས་ནི་མ་འགྲིག་ང་ཚོའི་དོན་དག་ལ་གཞན་པ་གིས་ང་ཚོའི་དོན་དག་དམག་ནི་མ་རྒྱབ། རེད་བ། ཨ་ནི་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ང་ཚོའི་ནམ་རྒྱུན་ཉམས་ལེན་དང་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནི་ད་དེ་འདྲའི་གཅིག་གིས་བོད་རྒྱའི་དཀའ་རྙོག་སེལ་མ་ཐུབ་ཀྱི་བར་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། སྙོབ་པའི་སྐབས་ལ་ཡིན་ནའི་ལུང་པ་རེ་རེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཤེས་པ་བྱས། དེའི་ནང་ལོགས་ལ་ཡང་ཅིག་འགུལ་སྐྱོད་ཐེབས་ཐུབ་མཁན་དང་འགུལ་སྐྱོད་རྒྱབ་ཐུབ་མཁན་གྱི་མི་སྣ་སུ་རེད་འདུག་སྒྲིག་འཛུགས་སུ་རེད་འདུག་འདི་ཚོ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་གཞི་ནས་འབྲེལ་བ་བྱེད་གར་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་བཤད་ཡ་ཚོ་ཡིན་ནའི་ཕར་ཕྱོགས་རྒྱལ་ཁབ་འདི་གི་ཁེ་ཕན་དང་ཨ་ནི་བོད་པའི་ཁེ་ཕན་གཉིས་མཉམ་དུ་བསྒྲིལ་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་རྒྱབ་སྐྱོར་རག་ཡག་གི་རེ་བ་ཆེ་ཡ་ཅིག་ཡོད་རེད། ང་ཚོ་བོད་པའི་གཅིག་པུ་ཁེ་ཕན་གཅིག་པུ་ཅིག་བཤད་ནས་ཕྱིན་པ་འདྲ་བོ་བྱས་ན་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་དེང་སང་ཁོ་འཕྲུལ་རིག་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོང་དུས་གནས་ཚུལ་ཡིན་ནའི་ཚང་མ་ལོག་པས་ད་ལམ་སང་ལམ་སང་ཨ་ལེ་སྦེལ་ཀོབ་གཅིག་པ་ཧ་མ་གོ་སྔོན་ནས་ཨ་མི་རི་ཀ་གིས་ཚུར་བཏང་ཡོང་གི་འདུག་སྦེལ་ཀོབ་གནས་ཚུལ་དེ་དེང་སང་དེ་འདྲའི་ཆ་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ཨ་ནི་སོ་སོ་ཡིན་ནའི་རིག་པ་སྒྲིམ་བྱས་ད་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ཉི་མ་རྟག་པར་རེ་བཞིན་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་བརྙན་འཕྲིན་གྱི་བརྒྱུད་ནས་ལྟ་དགོས་ཀྱི་ཡོད་ན་རེད། གང་ལྟར་རྩོམ་འདི་ཚོ་ཀློག་དགོས་ཀྱི་ཡོད་ན་ད་དེང་སང་རྒྱ་ནག་སྐོར་ལ་དཔྱད་རྩོམ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་གནས་ཚུལ་གཅིག་ཐོན་པ་ཙམ་ཞིག་དེ་ལ་ཡིད་ཆེས་ཡ་ཡོད་མ་རེད། ཡང་གནས་ཚུལ་ཁུངས་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་བྱས་བྱས་མི་ལ་ཕར་བཤད་པ་ལ་སོ་སོ་སློབ་སྦྱོང་ཞེ་པོ་བྱེད་དགོས་ཀྱི་འདུག་དེ་ཡིན་དུས་འདི་ང་ཚོ་དུས་རྒྱུན་དུ་ནས་བྱེད་སྡོད་ཀྱི་ཡོད། ད་དེང་སང་འཛམ་བུ་གླིང་ང་ཚོ་ཕར་ཚུར་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་ང་ཚོ་བོད་གཅིག་པུ་གནས་ཚུལ་འགྲེལ་བཤད་རྒྱག་གི་ཡོད་མ་རེད། འཛམ་བུ་གླིང་གི་ཆབ་སྲིད་ང་ཚོ་ཤེས་ཀྱི་ཡོད་རེད། ད་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀ་ཆབ་སྲིད་ཕར་ཨ་མི་རི་ཀ་མི་ལ་ང་ཚོ་བཤད་བྱས་གོ་བསྡུར་བྱེད་ཀྱི་ཡོད་རེད། ཡོ་རོབ་ཡིན་ན་ཡོ་རོབ་དེ་ནང་བཞིན་བྱས་ནས་ང་ཚོ་ད་དེ་འདྲའི་བྱེད་ཐུབ་ཡག་གི་གནས་སྟངས་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཤེས་ཡོན་ཅིག་རག་པ་རེད་བ། ཨ་ནི་སོ་སོས་དོ་སྣང་བྱས་པ་ཡིན་ན་གནས་ཚུལ་ཟེར་མཁན་དེ་ཁོ་སྦྱངས་པ་ཡིན་ན་མ་ཤེས་ཡག་གང་ཡང་མི་འདུག་བ། དེ་ཡིན་ཙང་འདི་འདྲའི་ཅིག་བྱས་བྱས་ད་ད་ལྟ་ང་ཚོ་འགན་འདྲ་བོ་འདི་ཨ་ནི་ཅིག་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་གཙོ་བོ་བཞག་ཨ་ནི་དེ་ནས་མར་ཨ་ནི་ཐབས་ཇུས་འདྲ་བོ་ཚོ་མར་ད་སྲིད་ཇུས་དེ་དབུ་མའི་ལམ་གྱི་སྲིད་ཇུས་བྱས། ཨ་ནི་ཐབས་ཇུས་འགྱུར་བ་ག་རེ་བཏང་དགོས་ད་དེ་བཀའ་ཤག་སྐབས་སོ་སོ་སོ་གི་རིག་པ་སྒྲིམ་ཡ་རེད་བ། བྱས་ཙང་དབུ་མའི་ལམ་གྱི་དམིགས་ཡུལ་འདི་འགྲུབ་ཡ་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ད་ང་ཚོས་ད་ལྟ་བཀའ་ཤག་སྐབས་16སླེབས་ནས་ང་ཚོས་ཐབས་ཇུས་འདི་ཕྲན་བུ་ཞིག་འགྱུར་བ་བཏང་། ཐབས་ཇུས་ཕྲན་བུ་འགྱུར་བ་བཏང་ནས་ད་དབུ་མ་ཟེར་ཡོང་དུས་ད་ཡང་ངས་འདི་ད་ལྟ་ནས་ང་གཞུང་ཆེན་པོ་དེ་འདྲ་ལྟ་མྱོང་མ་རེད། ལྷག་པར་དུ་ཚད་མ་རིག་པ་དེ་འདྲ་ངས་ལྟ་མྱོང་མ་རེད། དེ་ཡིན་དུས་ཚང་མ་ད་ལྟ་ནས་དགོངས་སེལ་ཞུས་ན་མ་གཏོགས་ཡང་དགོན་སྡེ་ཁག་གི་ཆོས་སྡེ་ཆེན་པོ་ཚོའི་ནང་ལོགས་ལ་ཡང་དབུ་མ་སྒྲུབ་དགོས་ན་ཡང་མཐའ་ཚོ་དགག་ཡག་གི་སྐད་ཆ་བཤད་དགོས། ད་ང་ཚོས་དེ་མཐའ་དགག་ཡག་གི་མ་རེད། དབུ་མ་ཟེར་ཡ་དེ་གསུང་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་མཐའ་ཡོད་པ་ཅིག་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱ་དགོས་རེད་པ། ད་མཐའ་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གསུང་དུས་ཙམ་པ་ལ་མཐའ་ཡོད་པ། ད་མཐའ་ནང་ལོགས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིན་ན་སྔ་མོ་མཐའ་བརྒྱད་དེ་འདྲའི་འགྲེལ་བཤད་སྐྱོན་གནང་གི་ཡོད་རེད། ད་ངས་དེ་འདྲའི་ཞུ་གི་མེད། སྤྱིར་བཏང་ང་རང་ཡང་ཤེས་བྱ་དམན་པོ་རེད། ཨ་ནི་མང་ཚོགས་ནང་ལོགས་ལ་གོ་རྟོགས་ཞེ་པོ་ཆེན་པོ་མེད་དུས་ཙམ་པ་ངས་ཞེ་པོ་ཅིག་མང་པོ་ཞེ་པོ་བཤད་བསྡད་ན་མགོ་རྨོངས་འགྲོ་ཡ་མ་གཏོགས་ཅིག་ད་ཆབ་སྲིད་རང་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་མཐའ་གཅིག་དེ་ཨ་ནི་ད་ལྟ་བོད་དེ་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་གྱི་འོག་ནས་ད་གཉའ་གནོན་བཤུ་གཞོག་ཞེ་པོ་ཅིག་མྱངས་བསྡད་པའི་གནས་སྟངས་དེ་གཅིག་བྱས། མཐའ་གཞན་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པའི་གི་གནས་སྟངས་དེ་གཉིས་གཉིས་ཀྱི་དབུ་མ་འདི་ད་ད་ལྟ་སྐུ་མདུན་གྱིས་གསུངས་བསྡད་ཡ་གི་རང་སྲིད་རང་སྐྱོང་དང་ད་དེའི་ངོ་བོ་ག་རེ་ཞིག་ད་ཁྱད་ཆོས་རྣམ་པ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་ག་རེ་ཆགས་ཀྱི་ཡོད་མེད་དེ་ཁོ་རྗེས་སུ་ལྟ་ཡ་རེད་བ། འོ་འདི་འདྲའི་ཅིག་ཡིན་པའི་ཐོག་ནས་མཐའ་གཉིས་འདི་ལ་ངོས་འཛིན་ཞིག་མེད་པ་ཡིན་ན། ཨ་ནི་དབུ་མ་ལ་མཐོང་ཡོང་གི་མི་འདུག་དབུ་མ་ལ་ནུས་པ་ཡོང་གི་མི་འདུག་ཟེར་འདིའི་རིགས་པ་འདི་བཏང་ནས་ད་དེང་སང་ང་ཚོ་འཛམ་བུ་གླིང་ལ་ཕར་ཚུར་འགྲོ་དུས་ཙམ་པ་ང་ཚོ་འགྲེལ་བཤད་རྒྱབ་པ་འདི་ད་བོད་འདི་ད་བོད་ནང་ལོགས་ལ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ད་གོ་ཡུལ་ཁོ་རང་མེད་པ་རང་དབང་ཅིག་ད་ཕར་བཞག་བྱས་གོ་ཡུལ་ཁོ་རང་མེད་པ་བྱས། ཆོས་ཕྱོགས་ཀྱི་ཐོག་ནས་ད་གིན་ངས་འགྲེལ་བཤད་བསྡུས་ཙམ་ཞུས་པ་ནང་བཞིན་བྱས་ད་སྐད་ཡིག་དང་བོད་པའི་འཚོ་བ་སྐྱེལ་སྟངས་རེད། ད་ཁོར་ཡུག་སྲུང་སྐྱོབ་གང་ཅིའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ད་དུས་ནས་དུས་སུ་བོད་ནང་ལོགས་གནས་ཚུལ་ག་རེ་བྱུང་བ་ཡིན་ནའི་འདི་གའི་འདི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་ཐུབ་ཡག་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ཅིག་དབུ་མ་བཤད་ཀྱི་ཡོད་ན་ཕལ་ཆེར་རང་བཙན་བཤད་ཆོག་གི་མེད་པའི་གི་བསམ་བློ་བཟོ་འདྲ་ཅིག་འཁྱེར་བྱས་དེ་ནོར་འཁྲུལ་རེད་ཤག་དེ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་བཀའ་གནང་ཡོད་མ་རེད། ཁྱེད་རང་ཚོ་རང་བཙན་རྩོད་ཆོག་གི་མ་རེད་ད་ཟེར་རྩ་བ་ཉིད་ནས་བཀའ་གནང་མྱོང་ཡོད་མ་རེད། དཔེར་ན་ང་ཆབ་སྲིད་ནང་ལོ་མང་པོ་བསྡད་པ་རེད། འགན་འཁྱེར་བྱས་དེའི་ནང་ལོགས་ལ་དཔེར་ན་གཞོན་ནུ་འདྲ་བོ་ཕྱིན་པ་ཡིན་ན་ གཞོན་ནུ་ལོ་གཉིས་གསུམ་ནས་རྟག་པར་འགན་འཛིན་ལྷན་ཚོགས་ཚོགས་ཆེན་ཚོགས་ཀྱི་ཡོད་རེད། དེ་གྲུབ་པའི་རྗེས་ལ་ག་དུས་ནས་སྐུ་མདུན་མཇལ་ཁ་ཞུ་གི་རེད། སྐུ་མདུན་མཇལ་ཁ་ཞུ་བའི་སྐབས་ལ་སྐུ་མདུན་མར་བཀའ་གནང་ཡ་དེ་ད་ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་ཤོག་ཨ་ཞེས་ནས་ག་དུས་ནས་བཀའ་འཛིན་གནང་གི་རེད། དེ་ལ་གནད་འགག་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་རང་བཙན་རྩོད་ཆོག་གི་མ་རེད་ཟེར། བོད་མི་སུ་ཡིན་པ་ཡིན་ནའི་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་རེད། ག་རེ་ཟེར་ན་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ཡིན་ནའི་ད་འགྲུབ་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་གནས་སྟངས་དེ་ཁག་ཁག་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་73ནས་ཕྱིན་ནས་མར་དབུ་མའི་ལམ་དགོངས་པ་བཞེས། གསུངས་ཡོང་དུས་ཙམ་པ་ལ་ཡང་73ཟེར་དུས་ཙམ་པ་ད་བོད་ནང་རིག་གནས་གསར་བརྗེའི་ལོ་10དེ་འགྲོ་བསྡད་པའི་སྐབས་ལ་ད་ཚད་མཐོ་པོ་སླེབས་བསྡད་པའི་སྐབས་དེར་བོད་ནང་ལོགས་ལ་དཔེ་ད་རྙིང་པ་ཚང་མ་ལོག་མེད་གཏོར་བཅོམ་བྱས་པའི་གི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་བོད་ཆག་འཇིག་གི་གནས་སྟངས་ཅིག་བོད་མི་རིགས་ཟེར་མཁན་དེ་གནས་མི་གནས་ཀྱི་གནས་སྟངས་ཅིག་གི་འོག་ནས་དགོངས་པ་བཞེས། དེ་ཡང་བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། ངས་ལབ་ཀྱི་ཡོད། ཨ་མདོ་ཁམས་པ་ཚོ་བསམ་བློ་མང་ཙམ་བཏང་དགོས་ཀྱི་འདུག་ཟེར། འདི་སྒང་ལ་ཡ་སྐུ་མདུན་གྱི་དགོངས་པ་འདི་སྒང་ལ། རེད་བ། དེ་ཡིན་དུས་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་དེ་ལབ་བསྡད་ཀྱི་ཡོད། བྱས་ཙང་ད་ཕྱོགས་གཞན་པ་གི་ལོ་རྒྱུས་ཀྱི་གནས་བབ་དེ་དེང་སང་ང་ཚོ་དེབ་གཉིས་འཁྱེར་ནས་འགྲོ་གི་ཡོད། གཅིག་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ་མཁས་པ་ཅིག་རེད། མའི་ཁལ་ཝན་ཝོལ་ཟེར་མཁན་ཅིག་རྣམ་པ་ཚོ་ཡང་ཨིན་ཇི་མཁྱེན་མཁན་དེ་འདྲ་ད་བོད་ཡིག་ནང་ལ་དེ་བསྒྱུར་ཡོད་རེད། དེ་ཡིན་དུས་དཔེ་མཛོད་ལ་ཡོད་རེད། དེ་གཟིགས་ཀྱི་ཡིན་པ་ཡིན་ན། དེ་ཚོ་དཔེ་མཛོད་ཟེར་ད་ད་ལྟ་དེ་ཕལ་ཆེར་པར་རྒྱབ་རན་གྱི་ཡོད། ད་ཕྱི་དྲིལ་ལས་ཁུངས་ནས་འདུག་བྱས་ནས་དཔེ་མཛོད་བརྒྱུད་ནས་པར་རྒྱག་ཡ་རེད། དེ་བོད་ཀྱི་བྱུང་རབས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བལྟས་ནས་སྔོན་མ་བོད་དང་ཡོན་རྒྱལ་རབས། ད་ཡོན་རྒྱལ་རབས་ཟེར་དུས་སོག་པོ་རེད་བ། ཁོང་ཚོ་རྒྱ་མི་མ་རེད། རྒྱ་མི་རིགས་ཁོ་རང་མ་རེད་བ། ཀུབ་ལའི་ཁཱན་ནས་བྱས་ནས་ཕར་བོད་རྒྱ་ནག་དབང་སྒྱུར་བྱེད་མཁན་ཚོ་རེད། བོད་དང་ཡོན་རྒྱལ་རབས། ད་བོད་དང་ཡོན་རྒྱལ་རབས་ཟེར་དུས་དཔལ་ས་སྐྱ་པ་དང་ཡོན་རྒྱལ་རབས་ཀྱི་དུས་ཡུན་བཟོ་འདྲ་ཞིག་རེད། དེ་ནས་མར་མིང་རྒྱལ་རབས་ཀྱི་ལོ་1368ནས་ཕྱིན་1644བར་དུ་དུས་ཡུན་འདི་ནི་ང་བོད་ནང་ལོགས་ལ་ཡང་ཕག་མོ་གྲུ་པའི་ལོ་100སྐོར་ཅིག་དང་རིན་སྤུངས་པའི་ལོ་100སྐོར་ཅིག་དང་སྡེ་པ་གཙང་པའི་ལོ་100སྐོར་ཅིག 1642འདི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཨ་ནི་ཆོས་སྲིད་གཉིས་ཀྱི་མཛད་འགན་མ་བཞེས་ཀྱི་བར་དུ། དེ་ཡང་ལོ་གཉིས་ཀྱི་རྗེས་ལ་ཨ་ནི་གཞི་ནས་རྒྱ་ནག་ནང་ལོགས་ལ་ཡང་མིང་འདི་གའི་དེ་ཆིང་གི་སྟོབས་ལོག་རྒྱག་པ་རེད་བ། ཆིང་ཟེར་ཡ་དེ་མན་ཇུ་འདི་གའི་དེ་རེད། ད་དེ་གི་དུས་ཡུན་དེ་ནང་ལ་ཡིན་པ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ཁོངས་རྩ་བ་ཉིད་ནས་བརྩི་ཆོག་གི་མི་འདུག་ཟེར་ཡ་དང་བརྩི་དགོས་ཀྱི་མི་འདུག་ཟེར་ཡ་དེ་དེ་ཁུངས་སྐྱེལ་གྱི་ཡོད་ཁོའི་དེབ་དེ་ནང་ལོགས་ལ། དེ་ནས་རྒྱ་མིའི་པྲོ་ཕེ་སར་ཅིག་གིས་ལའོ་ཟེར་མཁན་ཅིག་གིས་ཁོ་རང་མཐོ་སློབ་འགྲིམ་པའི་སྐབས་དེ་བ་ནས་ཕྱིན་ནས་ཁོས་ད་སྔས་མ་ཆུང་ཆུང་ཡིན་དུས་ནས་རྒྱ་ནག་གཞུང་གི་རྒྱལ་ཁབ་ཁོ་རང་ཚོ་མི་མང་ལ་རྒྱ་མི་མང་ལ་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་ན་བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་དུས་སྤོ་ལགས་གོ་བསྡད་ཀྱི་ཡོད་རེད་བ་ཆུང་ཆུང་སྒང་ནས། མཐོ་སློབ་འགྲིམ་པའི་སྐབས་དེ་བ་ལ་ཡ་ད་ཁོ་རང་གིས་དོ་སྣང་སྤྲད་བསྡད་དུས་རྒྱ་ནག་གཞུང་གི་རྒྱལ་ཁབ་གཞན་པ་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་ད་རྒྱ་ནག་གཞུང་གིས་སྔས་མ་ནས་བཤད་བསྡད་ཀྱི་ཡོད་པ་ནང་བཞིན་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ཨ་ནི་དེང་སང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་བཤད་བཅུག་གི་ཡོད་ན་བསམ། འདི་དྲི་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་ཀླད་པའི་ནང་སླེབས་བྱས་ཨ་ནི་མི་ཚེ་གཅིག་ཁོ་སློབ་སྦྱོང་བྱས་པ་རེད། རྗེས་ལ་རྒས་ཡོལ་ཕྱིན་རྗེས་ཨ་ནི་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་གི་དྲ་རྒྱའི་ནང་ལོགས་ནས་མར་ཡོན་དང་མིང་དང་ཆིང་གི་ལོ་རྒྱུས་ཆ་ཚང་ཅིག་གོང་མ་ཚོས་གཏན་ལ་ཕབ་བཞག་པའི་གི་ད་མན་ཇུ་དང་སོག་པོ་དེ་ག་དེ་རྒྱ་ནག་གོང་མ་ལ་བརྩིས་པ་ཡིན་ན་ཨ་ནི་དེའི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལ་ལྟ་ཡོང་དུས་ཙམ་པ་ལ་ད་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་དེ་རྒྱ་མིའི་པྲོ་ཕེ་སར་ཅིག་གིས་ལབ་ཀྱི་ཡོད་རེད་བ། ད་དེབ་དེ་གཉིས་དེ་བཏོན་ནས་ལོ་ལྔ་དྲུག་ཅིག་མ་འགྲོ་གི་ཡོད་མ་རེད། དེ་སུ་གཅིག་གིས་ད་ལྟ་ལན་འདེབས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་ལན་བརྒྱབ་ཡོད་མ་རེད། དེ་ཚོ་ཡིག་ཆ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ང་ཚོ་བོད་པས་བྲིས་བཞག་པ་ད་བྱུང་རབས་མང་པོ་ཡོད་རེད། དེ་ཡིན་ནའི་ངས་ཆེད་མངགས་དེ་ཚོ་འཁྱེར་མེད། ཁོ་འཁྱོག་བཤད་རེད་ལབ་ཤེས་ཀྱི་རེད་བ། ལབ་སྲིད་ཀྱི་རེད་བ། ཁ་སང་རྒྱ་ནག་གིས་འཁྱོག་བཤད་མང་པོ་བྱེད་ཀྱི་ཡོད་དུས། དེ་ནི་འདི་ཕར་ཚུར་འགྲེལ་བཤད་བརྒྱབ་དུས་ཙམ་པ་ད་ཁྱེད་རང་ཚོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ད་ཟེར་ན་རྒྱལ་སྤྱིའི་གི་ཨ་ནི་ཁྲིམས་དང་འགལ་གྱི་འདུག་ད་ཟེར། ད་དེང་སང་རྒྱལ་སྤྱིའི་ཁྲིམས་ག་རེ་ཆགས་ཀྱི་ཡོད་མ་ཧ་གོ་མི་འདུག་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་མ་གཏོགས་ད་ལྟ་ཡུཀ་རེན་ནང་ལ་ཡང་ཨ་ནི་ཨུ་རུ་སུ་གིས་བཙན་འཛུལ་བྱེད་ཡ་དང་ལོ་74སྔོན་ལ་བོད་ནང་ལོགས་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱེད་ཡ་དེ་གནས་སྟངས་གཅིག་པ་གཅིག་རྐྱང་རེད་ད་ཟེར། ག་རེ་ཟེར་ན། དེང་སང་གི་རྒྱལ་ཁབ་ཟེར་ཡ་དེ་གི་ངོ་བོ་དང་དེའི་ཆ་རྐྱེན་དེ་ཚོ་ག་འདྲས་ཞིག་མེད་དེ་དམག་ཆེན་གཉིས་པའི་རྗེས་ལ་1945མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་རྗེས་ལ་ཡ་གཞི་ནས་བཟོས་བཞག་པའི་གནས་སྟངས་ཅིག་རེད་བ། བོད་ནང་གནས་ཚུལ་བྱུང་བ་དེ་1949བཙན་འཛུལ་བྱེད་ཡ་དེ་ནས་50ཐམ་པ་ག་ཚོད་ད་ལྟ་ད་ང་ཚོ་ཆབ་མདོ་ལ་ཡ་བཙན་འཛུལ་བྱེད་ཡ་ཟེར་ཡ་དེ་དུས་ཚོད་དེ་ཡིན་པ་ཡིན་ནའི་50ཐམ་པའི་གི་ཕྱི་ཟླ་10པའི་ཚེས་5དེ་ཚང་མ་ལོ་འདིའི་རྗེས་ལ་བྱུང་བཞག་པ་རེད་བ། བྱས་ཙང་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ན་སྔོན་མ་བོད་དེ་ལ་གནས་སྟངས་གཅིག་པ་གཅིག་རྐྱང་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཟེར་ནས་དེ་ང་ཚོས་རྒྱུ་མཚན་གཅིག་དྲངས་ཀྱི་ཡོད་རེད། དེ་ཁོང་ཚོ་མ་རེད་ཟེར་ལབ་ཐུབ་མི་འདུག་ད་གཞན་པ་གཅིག་དེ་ཕྱོགས་གཅིག་ནས་ཁྱེད་རང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་འབྲེལ་མོལ་ཡོང་ན་རྒྱབ་སྐྱོར་ཡོད་ཟེར་ལབ་བསྡད་ཀྱི་ཡོད་རེད། ད་འདི་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་བ། ཁྱེད་རང་ཚོ་རང་སྐད་ཆ་བཤད་ཡ་ན་ནང་འགལ་ཆགས་ཀྱི་འདུག་བ། ག་ཚོད་ཁྱེད་རང་ཚོས་ཀྱི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཅེས་ལབ་ཡོང་དུས། ཨ་ནི་འཛམ་བུ་གླིང་གང་ཚང་གིས་རྒྱ་ནག་གིས་བཤད་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡོང་ན། རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡའི་རྒྱུ་མཚན་ཁོ་རང་མི་འདུག་བ། སྐད་ཆ་བཤད་ཡག་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གིས་གཏོར་གྱི་འདུག་བ། བོད་ཀྱི་ལོ་རྒྱུས་འདི་ལ་ངོས་འཛིན་ཞིག་མེད་ན། འོ་འདི་བཤད་པའི་སྐབས་དེ་ལས་ལན་རྒྱག་ཡ་མི་འདུག་བ། ཨ་ནི་གསུམ་པ་དེ་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད། དཔེར་ན། རྒྱ་ནག་གི་བོད་དེ་གཅིག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད་ཟེར་ནས་ནི་རྒྱལ་ཁབ་གཞན་པ་ཚོ་ལ་ལབ་བཅུག་གི་ཡོད་རེད། དེ་སོག་པོ་དང་མན་ཇུ་དང་། དེ་ཚོ་ཨུ་གུར་དང་དེ་ཚོ་ཕྲན་ང་དེ་ལབ་བཅུག་གི་མི་འདུག་བ། ག་རེ་བྱས་ནས་རེད། ག་རེ་ཟེར་ན་དེ་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་ཡ་དབང་བསྒྱུར་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མིན་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་། འདི་ཁྲིམས་མཐུན་གྱི་གནས་བབ་བཟོ་ཡ་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་དེ་ལེན་གྱི་ཡོད་རེད་བ། ཨ་ནི་ཁྱེད་རང་ཚོས་ཀྱི་འདི་རྒྱབ་སྐྱོར་བྱས་བསྡད་པ་ཡིན་ན་ཁྱེད་རང་ཚོ་རྒྱ་ནག་དང་གཅིག་པ་ཆགས་ཀྱི་འདུག་བྱས་ནས་ད་ཏོག་ཙམ་ཏོག་ཙམ་ལབ་ཀྱི་ཡོད་རེད། ད་ཁ་རི་ཁ་ཐུག་འདྲ་བོ་ཅིག་མ་བཤད་རང་བཤད་རེད། ད་མ་བཤད་ན་ཁོ་འཇམ་པོ་རྐྱང་རྐྱང་བྱས་ནས་ཕན་གྱི་མི་འདུག་བ། དངོས་ཡོད་གནས་ཚུལ་དེ་བཤད་དགོས་ཀྱི་འདུག་ཨ་ནི་ལུང་པ་སོ་སོ་སོའི་མིའི་གཤིས་ཀ་མི་འདྲ་མི་འདྲ་རེད། ཐེངས་གཅིག་རྒྱལ་ཁབ་གཅིག་ནང་ཕྱིན་རྗེས་ངས་ཏོག་ཙམ་དྲག་པོ་བཤད་པ་ཡིན། ཨ་ནི་རྗེས་ལ་མར་ཐོན་དུས་ཙམ་པ་ང་ཚོ་རོགས་བྱེད་མཁན་དེ་ངས་ད་རིང་ཏོག་ཙམ་ཚ་དྲགས་མ་སོང་བས་ལབ་ཡིན་ཏེ། འོ་ད་ད་རིང་དཔེ་ཡག་པོ་བྱུང་སོང་ཙང་ང་ཚོའི་རྒྱལ་ཁབ་ཀྱི་མི་ཁོ་རང་གཤིས་ཀ་དེ་འདྲ་རེད། ང་ཚོའི་མི་ཚོས་ཁ་རི་ཁ་ཐུག་ཞེ་པོ་བཤད་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་གཞན་པ་མི་ཚོས་ང་ཚོ་སྣང་བ་ཞེ་དྲག་འགྲོ་གི་མ་རེད། ཁ་རི་ཁ་ཐུག་ཚ་དྲགས་ནས། ད་རིང་ཁྱེད་རང་བཤད་ཡ་ཏག་ཏག་ང་ཚོའི་ལུང་པ་དང་ཏག་ཏག་བྱུང་སོང་ཟེར་གྱི་འདུག་དེ་བྱེད་དུས་ཙམ་པ་ད་ང་ཚོས་འདུག་བྱས་ནས་ད་གང་ལྟར་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་ག་ཚོད་ཐོབ་ཐུབ་ཐུབ་དང་། ཨ་ནི་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་རྒྱབ་རྟེན་བཟོ་མཁན་ད་མེད་ན་མེད་ཐབས་རེད། ཁོ་ད་ལྟ་ཡིན་ནའི་ང་ཚོ་91%། སྒོར་མོ་100་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་ལ་འགྲོ་སོང་བཏང་གི་ཡོད་པ་ཡིན་ན། སྒོར་མོ་9་དེ་ང་ཚོ་བོད་པས་བསྡུ་གི་ཡོད་རེད། དཔྱ་ཁྲལ་དང་ངེས་ཅན་བསྡུ་དངུལ་དང་དེ་ཚོའི་ཐོག་ནས་བསྡུ་གི་ཡོད་རེད། ཕོགས་འབབ་དང་དེ་ཚོའི་ཐོག་ནས། གཞན་པ་91%་དེ་ད་དུང་ཡིན་ནའི་ང་ཚོ་སློང་རྒྱག་དགོས་པ་རྒྱ་གར་གཞུང་གཙོ་བོ་གྱུར་པའི་ཨ་ནི་ཨ་མི་རི་ཀ་གཞུང་རེད། ད་རྒྱལ་ཁབ་གཞན་པ་དང་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་ཨ་ནི་གང་ཟག་མང་པོ་ཅིག་ནས་སློང་རྒྱག་བྱས་ད་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་ག་ཚོད་ཐུབ་ཐུབ་ཅིག་གང་ལྟར་གོ་སྐབས་ག་པར་ཡོད་པ་ཡིན་ནའི་མགོ་བརྒྱུད་ས་རག་ན་མགོ་བརྒྱུད། ལག་པ་བརྒྱུད་ས་རག་ན་ལག་པ་བརྒྱུད། རྐང་པ་བརྒྱུད་ས་རག་ན་རྐང་པ་བརྒྱུད། འོ་ད་གཟུགས་པོ་གང་ཚང་བརྒྱུད་ས་རག་ན་གཟུགས་པོ་གང་ཚང་བརྒྱུད་བྱས་ད་འབད་བརྩོན་བྱས་ནས་འགྲོ་བསྡད་དགོས་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་འདི་ནང་ལ་རྙོག་དྲ་དཔེ་མང་པོ་རེད། ང་ཚོ་བོད་ཀྱི་གནད་དོན་གཅིག་རེད། རེད་བ། ཨ་ནི་རྒྱལ་ཁབ་སོ་སོ་སོའི་ཁེ་ཕན་གྱི་ཐོག་ནས་བསམ་བཏང་ཡོང་དུས་ཙམ་པ་བོད་དེ་གལ་ཆེན་པོ་ག་ག་བརྩི་གི་རེད་མ་རེད། དེ་ཚོའི་གནས་སྟངས་མང་། ད་ད་ལྟ་བར་དུ་རྒྱབ་སྐྱོར་བྱས་ཏེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ང་ཚོ་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་དཔོན་རིགས་སུ་མཇལ་བ་ཡིན་ནའི་དང་པོ་སྐུ་མདུན་སྐུ་ཁམས་བདེ་པོ་རེད་པས་ཟེར་ནས་ཁོང་ཚོས་བཀའ་འདྲི་ཞུ་གི་རེད། འོ་འདི་འདྲ་བྱས་ནས་བྱས་རྗེས་ད་ཆབ་སྲིད་ཀྱི་ལས་དོན་འདྲ་བོ་ཅིག་ད་ལྟ་ང་ཚོ་ད་ཧུར་ཐག་པ་ཐག་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། ཨ་ནི་ཁ་ནས་སྐད་ཆ་བཤད་པ་གཅིག་པོ་མ་ཡིན་པ་བྱས་རྗེས་ཨ་མི་རི་ཀ་གཞུང་ལ་ད་ལོ་གཉིས་ལྷག་ཞིག་འབད་བརྩོན་བྱས་རྗེས་ད་ལྟ་ད་Resolve Tibet Act་ཟེར་ཡ་དེ་ཁྲིམས་ཡིག་དེ་འདུག་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། ཨ་ནི་དེའི་བརྒྱུད་ནས་ད་ད་ལྟ་ཨ་རིའི་སྲིད་གཞུང་ད་གསར་པ་སླེབས་བསྡད་ཡོད་རེད། ཨ་ནི་དེའི་མཉམ་དུ་ཡང་ང་ཚོ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ཁ་སང་སྤྱི་ཟླ་12་ལ་གཅིག་ཕྱིན་པ་ཡིན། ཡང་ད་ལྟ་ཟླ་བ་གཅིག་གཉིས་ཤིག་ནང་ལ་ཡང་ཕར་འགྲོ་དགོས་ཀྱི་ཡོད། ད་ལོ་རྟག་པར་རེ་བཞིན་ཨ་མི་རི་ཀ་ཐེངས་གཅིག་གཉིས་མ་འགྲོ་རང་འགྲོ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་པ། ད་རྒྱལ་ཁབ་གཞན་པ་ཚོ་ལ་ག་ཚོད་ཐུབ་ཐུབ་ཅིག་ཉོ་ཡག་གི་འབད་བརྩོན་འདུག་བཞིན་ཞུ་བསྡད་ཀྱི་ཡོད། དོ་སྣང་འདྲ་པོ་ཅིག་སྤྲད་ཀྱི་འདུག་ཡིན་ནའི་ད་རྒྱབ་སྐྱོར་ངོ་མ་རང་ག་ཚོད་ཆགས་ཀྱི་ཡོད་མེད་དེ་ད་གནད་དོན་ཁོ་རང་ཤུགས་ཆེ་ཆུང་ག་ག་ཆགས་མ་ཆགས་རག་ལས་ཀྱི་རེད་བ། འོ་འདི་འདྲ་ཅིག་ཡིན། ཨ་ནི་དེ་ནས་ད་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་ན། ཨ་ནི་ཡ་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་འདི་ཡག་པོ་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་འདི་ཚོ་ནི་ཚང་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་བཟོ་གནང་གི་ཡོད་རེད། ཨ་ནི་དྲང་པོ་བྱུང་སོང་མ་སོང་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ཁོ་རང་ཡག་པོ་ཡོད་མེད་ལ་རག་ལས་ཀྱི་རེད་མ་གཏོགས། ཅིག་གི་ཁྲིམས་ཁང་ནང་ཅིག་ཕྱིན་པ་ཡིན་ན་ཁྲིམས་འདི་འགལ་ཤག་ཁྲིམས་འདི་འདི་མཐུན་ཤག་ཟེར་ལབ་ཀྱི་རེད་མ་གཏོགས། ནང་ཆོས་ཀྱི་ཐོག་ནས་འདི་འགལ་བ་རེད་འདི་མི་འགལ་བ་རེད་ཟེར་ན་ཐག་གཅོད་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཁོ་ཁྲིམས་འདི་ཁོ་ཅིག་ནང་ཆོས་དང་མཐུན་པ་འགལ་བ་དང་མཐུན་པ་ཅིག་བཟོ་དགོས་ཀྱི་ཡོད་ན། གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ན་ཁྲིམས་བཟོ་ཤེས་མཁན་དེ་འདྲ་བཏང་དགོས་རེད། སྤྱི་འཐུས་ལྷན་ཚོགས་ལ། སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་རེད། རེད་བ། ཨ་ནི་དེ་ནས་འཛིན་སྐྱོང་སྟངས་འཛིན་བྱེད་ཡ་དང་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དང་དེ་ཚོ་རིགས་མི་མང་འབྲེལ་བ་བྱེད་ཡ་དང་དེ་ཚོ་ཡོད་རེད་དེ། ལས་འགན་གཙོ་བོ་དེ་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་འདུག་བ། དེ་བྱས་ཙང་ཁྲིམས་བཟོ་ཡ་རེད། ཨ་ནི་སྤྱི་འཐུས་ཚོ་ཆོས་བརྒྱུད་ག་ནས་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཆོས་བརྒྱུད་ནས་ཡོང་བསྡད་ཀྱི་ཡོད་དུས། ཨ་ནི་ཁོ་ཁྲིམས་དང་འདི་ཚོ་སྒང་ལ་ཏོག་ཙམ་དོ་སྣང་ཡོད་མཁན་དེ་འདྲས་བཏང་ཐུབ་པ་ཡིན་ན་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་རེད། ད་ཡ་གི་ལ་གྲོས་ཚོགས་ནང་ལོགས་ལ་རེད་བ། འདུག་བྱས་ནི་རེད། ཨ་ནི་ད་སྒྲིག་འཛུགས་སྲ་བརྟན་ཡག་པོ་བྱས་ནས་གནས་དགོས་ཀྱི་ཡོད་ན། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ད་མར་རིམ་པས་རིམ་པས་མང་གཙོ་མར་1960་ཐམ་པ་ད་སྤྱི་ཟླ་གཉིས་པའི་ཚེས་3་བཙན་བྱོལ་ནང་སླེབས་ལོ་གཅིག་འགྲོ་གི་ཡོད་མ་རེད། ཨ་ནི་མང་གཙོའི་ལམ་སྲོལ་ཕེབས་དགོས་རེད་ཟེར་ནས་ད་དགའ་ཡ་ལ་ཡ་ བོདྷ་ག་ཡ་ལ་སྐབས་དེ་དུས་ཙམ་པ་ང་ཚོ་གནས་སྟངས་སྐྱོ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་འདི་ཕེབས་བྱས་ཟླ་བ་7ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་འདི་དམ་བཅའ་ཕུལ་ཐུབ་པ་རེད་བ། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕྱི་ཟླ་9པའི་ཚེས་2འདི་དམངས་གཙོ་དུས་ཆེན་ཟེར་ནས་སྲུང་བརྩི་ཞུས་བསྡད་ཡ་དེ། དེ་འདྲ་བྱས་ནས་ད་དེ་ནས་མར་ལོ་30རིང་ག་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཐོག་མའི་1960ནས་90བར་ང་ཚོའི་མི་ཡི་དམངས་གཙོའི་གོམས་གཤིས་དང་གང་ཡང་མེད་པ་བྱས། ད་ལྟ་ཡིན་ནའི་དམངས་གཙོའི་གོམས་གཤིས་ཚད་ལྡན་ཅིག་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་བག་ཆགས་འདྲ་བོ་ཅིག་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་ཚོར་བ་ཅིག་ག་ས་མང་གཙོའི་གི་འགྲོ་ལུགས་དང་སྒྲོམ་གཞི་དང་ཨ་ནི་ཅིག་གི་དབང་ཆ་ཆ་བགོས་ཟེར་ཡ་དང་ལྗིད་སྙོམས་སྟངས་འཛིན་ཟེར་ཡ་འདི་ཚོ་ཆ་ཚང་ཅིག་ཡོངས་སུ་རྫོགས་པ་ཅིག་ཁོང་ལ་མ་ཆུད་ན་ཨ་ནི་དམངས་གཙོ་དེ་བེད་སྤྱོད་ལོག་པ་ལ་འགྲོ་ཡ་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོད་རེད། རེད་བ། དེ་ཚོ་དེ་ད་ཡ་གི་དབུས་ལ་བསྡད་མཁན་ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་དེ་གའི་དེ་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་དཀའ་རྙོག་འདྲ་བོ་དེ་འདྲ་བྱུང་བ་ཡིན་ན་དེ་ལྟ་ཡ་རེད། ཨ་ནི་ལྷག་པར་དུ་ང་ཚོ་བཅའ་ཁྲིམས་དང་སྒྲིག་གཞི་ཁག་འགྲེལ་བཤད་རྒྱག་དགོས་བྱུང་ན་ཁྲིམས་ལུགས་དབང་འཛིན་གྱིས་མ་གཏོགས་རྒྱབ་ཆོག་གི་ཡོད་མ་རེད། གྲོས་ཚོགས་ཀྱི་ཁྲིམས་ང་ཚོས་གཏན་འབེབས་བྱས་འགྲེལ་བཤད་ང་ཚོས་རྒྱག་གི་ཡིན་ཟེར་ཡ་དེ་ཆོག་གི་མ་རེད། དེ་དབང་ཆ་ཆ་བགོས་བྱས་བཞག་པའི་ནང་ལོགས་ནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པ་ཡིན་ནའི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་ཁྲིམས་སྒྲིག་གཞི་ནང་ལ་ག་རེ་ཟེར་འདུག་འདི་དང་མཐུན་པ་བྱས་ནས་ལས་ཀ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་ཁྲིམས་སྒྲིག་གཞི་ཏག་ཏག་མེད་ན་ཨ་ནི་ཡང་སྤྱི་འཐུས་ལྷན་ཚོགས་ལ་ཕར་ཞུས་བྱས་དེ་འདྲའི་འགྱུར་བ་གཏང་དགོས་ཀྱི་འདུག་བྱས་ནས་ད་ང་ཚོ་འགྲོ་སྟངས་འདྲ་བོ་ཅིག་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྒྲོམ་གཞི་འདི་གའི་དེ་སྤྱི་ཡོངས་ནས་ད་ཡག་ཐག་ཆོད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ལོ་10གནང་བའི་སྐབས་དང་བཀའ་བློན་ཁྲི་པ་ལོ་10གནང་བའི་སྐབས་ལ་ཡ་ང་ཚོ་འདྲ་བོ་བྱས་ན་ད་སྦྱང་ས་འདྲ་བོ་དེ་མང་ཆེ་བ་ཅིག་རིན་པོ་ཆེ། ངས་རིན་པོ་ཆེ་ལ་སྐུ་རྩེད་ཞུ་བསྡད་ཀྱི་ཡོད། ད་རིན་པོ་ཆེ་ང་ཚོ་འཛིན་གྲྭ་ཁྲིད་མྱོང་མ་རེད་མ་གཏོགས་ཅིག་གིས་རིན་པོ་ཆེ་གི་ཕྱག་ལས་གནང་སྟངས་རང་བལྟས་ནས་ང་ཚོས་སྦྱང་བ་རེད། ད་ག་ཚོད་ཐུབ་ཐུབ་ཅིག་རིན་པོ་ཆེ་ནང་བཞིན་ད་ང་ཚོ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཡིན་པ་ཡིན་ནའི་སློབ་སྦྱོང་ལེན་ས་མང་པོ་ཅིག་འདུག་བཞིན་བྱུང་བ་རེད། བྱས་ཙང་ད་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཚོ་ཡག་པོ་ཡོད་རེད་དེ། ད་དེང་སང་དུས་ཀྱི་འགྱུར་བ་གིས་ཨ་ནི་ཅིག་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་དུས་ང་ཚོའི་ཅིག་དུས་ཚིགས་དང་རྗེས་ཟིན་པ་ཅིག་མ་འགྲོ་བ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ལྟ་ད་ཨ་མི་རི་ཀའི་རོགས་དངུལ་འདི་ཟླ་བ་3རིང་ག་བཀག་བཞག་ཡོད་རེད། དེ་བསྐྱར་གསོ་ཐུབ་པའི་གི་ང་ཚོ་རེ་བ་ཞུ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་ལྟ་ལས་རིམ་འགྲོ་བསྡད་ཡ་ནང་ལོགས་ལ་ཡང་ཆོས་རིག་ལས་ཁུངས་ནང་ལ་ད་ལས་གཞི་གལ་ཆེ་ཡ་གཅིག་དེ། ད་ལྟ་དཔེ་ཆ་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་རྫོགས། བསྟན་འགྱུར་ཡོངས་རྫོགས། བོད་མཁས་པ་ཚོ་གིས་རྩོམ་བཞག་ཆོག་གི་ད་དཔེ་ཆ་ཡོངས་སུ་རྫོགས་པ་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་ནས། ཨ་ནི་འཇིག་རྟེན་འདི་མ་སྟོངས་བར་དུ་ཅིག་གི་ད་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡ་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་གནས་ཐུབ་ཡ་གི་ལས་ཀ་རྒྱ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལ་ད་ལྟ་དགོན་སྡེ་ཁག་56ལྷག་ཅིག་མཉམ་དུ་ཆོས་རིག་ལས་ཁུངས་ཀྱིས་ལས་ཀ་བྱས་བྱས། དེ་ཚོ་ཚང་མ་ལོ་ད་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་བྱས། ཨ་ནི་གཞུང་དབང་ད་ལྟ་དགེ་བཤེས་སྨོན་ལམ་གྱིས་ཨ་ནི་ད་བཅོས་མའི་རིག་ནུས་དེའི་སྒང་ལས་ཀ་བྱེད་ཀྱི་ཡོད་རེད། དེ་ཚོ་བྱེད་ཐུབ་པ་ཚང་མ་ཚར་བ་ཡིན་ན། ཨ་ནི་གཞུང་དབང་དཔེ་ཆའི་ནང་ལོགས་ནས་ཚུར་བོད་ཡིག་ནང་ལོགས་ནས་སྐད་ཡིག་ག་རེ་ནང་ལོགས་ལ་བསྒྱུར་གྱི་ཡིན་ནའི་བསྒྱུར་ཐུབ་ཡ་ཡོད་རྒྱུ་དང་། ཨ་ནི་ད་གཞུང་དབང་མིའི་གི་བོད་སྐད་རྒྱག་མཁན་ཉུང་རུ་འགྲོ་བ་ཡིན་ན་དེ་ནི་མི་ཤིན་གྱི་བོད་སྐད་རྒྱབ་ཐུབ་ཡ་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་ལྟ་བུ་མོ་སྐད་ཅིག་རྒྱབ་ཡ་ཅིག་བསླབ་བཞག་ཡོད་རེད། གཞུང་དབང་ད་ང་ཚོ་མཐུན་རྐྱེན་ཡག་རུ་འགྲོ་བ་ཡིན་ན་འོ་ད་ཁམས་པ་སྐད་རྒྱབ་ཐུབ་མཁན། ཨ་མདོ་སྐད་རྒྱབ་ཐུབ་མཁན། དབུས་གཙང་སྐད་རྒྱབ་ཐུབ་མཁན་བཟོ་ཆོག་གི་རེད་བ། དེ་འདྲ་ཅིག་བཟོ་ཡ་རེད། གཞན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་གཅིག་གིས་ཆོལ་ཁ་གསུམ་གྱི་སྐད་རྒྱབ་ཐུབ་མཁན་དེ་ཕལ་ཆེར་ཁག་པོ་རེད་ད། སྒྲ་གདངས་དང་བཅས་པ་རེད་ད། ཕྱི་རྒྱལ་གྱི་མི་དེ་འདྲ་ཡོད་རེད་ད། ཁམས་སྐད་མཁས་ཤོས་གཅིག་ཇ་པན་མི་གཅིག་རེད། ད་ལྟ་དུས་ཚོད་ལ་མི་ལོ་45ཙམ་མ་གཏོགས་མ་རེད། ང་ཚོ་ལས་ཆུང་བ་དེ་འདྲ་རེད། ཁོས་ཁམས་པ་ལུང་པ་མང་པོའི་སྐད་རྒྱབ་ཤེས་ཀྱི་ཡོད་རེད། གོ་གི་ཡོད་རེད། ང་ཚོ་དེ་ང་རང་ཚོ་ནང་ཁུལ་རྒྱབ་ནས་མཚམས་མཚམས་གོ་ལ་མ་གོ་ལ་བྱེད་ཀྱི་འདུག་བ། ད་འོ་དེ་འདྲས་ཀྱི་གནས་སྟངས་འགྲོ་ཡོད་དེ་དུས་ཙམ་པ་ལ་ཆོས་རིག་ལས་ཁུངས་ཀྱི་འོག་ལ་ད་ལྟ་ང་ཚོ་ལས་གཞི་རྒྱ་ཆེ་ཤོས་ཅིག་འདི་བྱས་བསྡད་ཡ་དང་། ཨ་ནི་ད་ལྟ་དགེ་བཤེས་སྨོན་ལམ་གྱིས་རིམ་པས་རིམ་པས་ད་ལྟ་ལས་འཆར་དེ་ཚོ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོས་དེ་བ་ཅིག་མཐུན་རྐྱེན་འདྲ་བོ་ཞུ་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད། གཞན་པ་ཁོ་རང་ཐབས་ཤེས་རང་གནང་བྱས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ཨ་ནི་ཡང་སྐུ་མདུན་སྐུ་འཚོ་མ་བཞུགས་པའི་སྐབས་ལ་ཡིན་ནའི་ལོ་བརྒྱ་ཕྲག་གི་རྗེས་ལ་རྒྱལ་བ་སྐུ་ཕྲེང་14པ་ལ་ཡང་བཀའ་འདྲི་ཞུ་ཡ་ཡོད་རྒྱུ་དེ་འདྲ། AIབརྒྱུད་ནས་བཅོས་མའི་རིག་ནུས་ཀྱི་ཡང་ཁོར་ཡུག་སྐོར་ལ་ཡིན་ནའི་ག་རེ་སྐོར་ལ་ཡིན་ནའི་བཀའ་འདྲི་ཞུ་བ་ཡིན་ན། ཨ་ནི་དེ་ནས་མར་སྐུ་མདུན་གྱི་ཞལ་རང་ནས་གསུང་དྲོན་མོ་མར་ཐོས་ཡ་ཡོད་རྒྱུ་དེ་འདྲ་བཟོ་ཡ་ཡོད་རེད། ད་དེང་སང་དུས་ཚོད་ལ་ཨ་ནི་དེ་ཚོ་བྱེད་ག་དེ་ང་ཚོ་རྗེས་ལུས་མ་ཐེབས་པ་བྱས་བྱས་འགྲོ་ཡ་གི་ལམ་ཁ་ཅིག་སྒང་ལ་ད་ལྟ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཚགས་ཡིག་ཆ་1959ནས་བྱས་ནས་ལྷན་ཁང་ཡོངས་སུ་རྫོགས་པའི་གི་ཡིག་ཆ་ཚང་མ་ལོ་ང་ཚོ་གྲངས་རྩིས་ལ་བསྒྱུར་གྱི་ཡོད། དུས་ཚོད་ཞེ་པོ་འགོར་གྱི་འདུག་ཤོག་གུ་རེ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 ་ད་པར་རྒྱག་དགོས་རེད་བ། དེ་བྱེད་དུས་ཨ་ནི་ཤོག་གུ་རྙིང་པ་ཚོ་ཡིན་པ་ཡིན་ན་ཁོ་ཤོག་གུ་རེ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 ་གཟབ་གཟབ་བྱས་ན་མ་གཏོགས་ཨ་ནི་རལ་ཕྱིན་པ་ཡིན་ན་ནི་ལོ་རྒྱུས་བརླག་པ་རེད་བ། ཨ་ནི་མི་ཉམས་ཞིབ་བྱེད་མཁན་དེ་ཚོ་ལ་ཡ་ཡིག་སྣོད་ཁོ་རང་སྤྲད་བཞག་པ་ཡིན་ན་དེ་ནས་ཤོག་གུ་གཅིག་བཀོག་པ་ཡིན་ན་ཡིག་ལོ་རྒྱུས་བརླག་པ་རེད་བ། དེ་ཡིན་དུས་ཙམ་པ་ཚང་མ་གྲངས་རྩིས་ནང་བཅུག་ཨ་ནི་གཞུང་མ་ཉམས་ཞིབ་བྱེད་མཁན་སུ་ཡིན་པ་ཡིན་ནའི་ འོ་ད་མི་གཅིག་གིས་བསོད་ནམས་རྡོ་རྗེ་ཟེར་མཁན་ཅིག་སྐོར་ལ། གཞུང་ཞབས་བསོད་ནམས་རྡོ་རྗེ་ཟེར་མཁན་ཅིག་སྐོར་ལ་རྩད་གཅོད་བྱེད་དགོས་ཀྱི་འདུག་ན། ཁོ་རང་འབྲེལ་བ་ཡོད་རྒྱུ་ཆ་ཚང་མར་ཐོན་ཡོང་ཐུབ་ཀྱི་རེད། ཨ་ནི་རྦད་དེ་ཡིག་སྣོད་རེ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 ་ལ་མར་འགྲོ་བྱས་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་ལས་ཁུངས་ཀྱི་འཛིན་སྐྱོང་བྱེད་ཡ་ཚོ་ཡིན་ནའི་ད་ལྟ་རྡ་རམ་ས་ལ་ནང་ཁུལ་ཚོ་ང་ཚོ་ཕར་ཚུར་ཡིག་འབྲེལ་བྱེད་ཡ་ཚོ་ཤོག་གུ་ཚོ་མར་ཉུང་རུ་བཏང་། ད་དྲ་རྒྱའི་བརྒྱུད་ནས་བྱེད་ཡ་དང་། ད་ད་ལྟ་ཕལ་ཆེར་ཟླ་བ་ཁ་ཤས་ཅིག་རྗེས་ལ་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་ལས་ཁུངས་ཚོ་ང་ཚོ་ཡར་མར་འབྲེལ་བ་བྱེད་ཡ་ཚོ་ཚང་མ་ལོ་དྲ་རྒྱའི་བརྒྱུད་ནས་འགྲོ་ཡ་གི་ལས་ཀ་འདྲ་བོ་ཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ད་ལྟ་ལས་ཀ་མང་པོ་འགྲོ་བསྡད་ཡོད་རེད། རྡ་རམ་ས་ལ་ཞིང་ཁ་རྨོས་པ་ནང་བཞིན་བྱས་ནས་རྨོས་བཞག་ཡོད་ད་ཟེར་ལབ་ཀྱི་ཡོད། ད་ལྟ་ད་སྤྱིར་བཏང་གི་སྒྲོམ་གཞི་ཡག་པོ་ཡོད་རེད་དེ། ཡིན་ནའི་ད་བཟོ་བཅོས་མང་པོ་ཞིག་ད་དགོས་ཀྱི་ཡོད་དུས་ཙམ་པ་འདི་ལ་ཡ་ད་ལས་ཀ་མང་པོ་ཞེ་པོ་བྱུང་ཡོད། དེ་ཚོ་ནི་རྣམ་པ་ཚོས་གཟིགས་ཀྱི་མ་རེད། དེ་ང་ཚོ་ལས་ཁུངས་ནང་ལ་བསྡད་ནས་ལས་ཀ་བྱེད་ཡ་དེ་རེད། ད་ང་ཚོ་ཕར་ཚུར་སྐོར་ར་བརྒྱབ་པ་ཚོ་ད་རྣམ་པ་ཚོ་ཏོག་ཏོག་ཐུགས་སྣང་གནང་མཁན་ཚོ་ནི་གཟིགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འཛིན་སྐྱོང་འདི་ང་ཚོའི་རེ་བ་འདི། ང་ལས་ཀ་མཚམས་བཞག་ནས་འགྲོ་བའི་ཉིན་མོ་དེ་ནས་སྲིད་སྐྱོང་གསར་པ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི། སེར་སྐྱ་ཕོ་མོ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི། དེའི་གི་འཛིན་སྐྱོང་སྒང་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་བྱས། འཛིན་སྐྱོང་འདི་འཛིན་སྐྱོང་ཧྲ་ཏག་ཏག་འགྲོ་ཐུབ་ཡ་དེ་སང་གྲངས་ཐོ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་པ་ག་ཚོད་ཡོད་རེད་ཟེར་ཡ་གྲངས་ཐོ་དེ་གཅིག་པོ་མ་རེད། ལྷན་ཁང་རེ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 ་ནང་ལ། དཔེར་ན་ཤེས་རིག་འདྲ་བོ་བྱས་ན་སློབ་གྲྭ་རེ་རེ་ནང་། འཛིན་གྲྭ་རེ་རེ་ནང་ལ་སྤུ་གུ་ག་ཚོད་ཡོད་མེད། དེ་གའི་ཆ་ཚང་གཅིག་གི་ཞིབ་ཕྲ་ཡོད་ན། ཨ་ནི་དཔྱད་པ་བྱེད་བདེ་པོ་ཞེ་པོ་ཡོད་རེད། ད་དེང་སང་མཉེན་ཆས་འདི་ཚོ་བརྒྱུད་ནས་རྦད་དེ་ཞིབ་འཇུག་བྱས་ཚོ་ཁོ་རང་ཚོ་ཀམ་པུ་ཊར་གྱིས་བྱས་ནས་ལམ་སང་སྟོན་ཡོང་གི་རེད། ཨ་ནི་ང་ཚོ་འདི་ལ་བལྟས་བྱས་ཨ་ནི་སྲིད་ཇུས་སྒྲིག་ཡ་རེད་བ། སྲིད་སྐྱོང་དང་བཀའ་བློན་ཚོ་འདིའི་སྒང་ལ་ཡ་ཨ་ནི་སྲིད་ཇུས་ག་རེ་བང་སྒྲིག་དགོས་འདུག་སྲིད་ཇུས་འདི་འགྲུབ་པ་བྱེད་པ་ལ་ཨ་ནི་ལས་གཞི་ག་འདྲས་བང་སྒྲིག་དགོས་འདུག་དེ་ཚོ་ཚང་མ་ལ་ཚགས་ཚུད་པོ་བྱུང་བ་ཡིན་ན། གྲངས་ཐོ་ཡག་པོ་ཡོད་ན། མ་འོངས་པའི་ལོ་50་15་ག་ཅིག་གནས་སྟངས་ང་ཚོ་འདས་པའི་ལོ་50་15་ལ་བལྟས་ནས་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཀྱི་རེད། མ་འོངས་པའི་ལས་གཞི་གང་བང་བསྒྲིགས་པ་ཡིན་ནའི་100%ཐམ་པ་ཚན་རིག་དང་མཐུན་པ་ཡོང་གི་རེད་ཟེར་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་རྒྱུ་མཚན་དང་ལྡན་པ་ཅིག་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ཅིག་བོད་པའི་གཤིས་ཀ་ཁོ་རང་ལ་ཡ། ཁ་སང་དེ་བ་ཅིག་ངས་ཁ་ལོ་པ་ཅིག་ལ་སྐད་ཆ་དྲིས། ཁྱོད་ཚོ་ག་བ་ནས་ཅིག་ཡིན་ཟེར། འོ་དེ་ག་ཚོད་ཡོད། མི་ག་ཚོད་ཡོད་ལབ་ན་ཉུང་ཉུང་རེད་ཟེར། དེ་མ་གཏོགས་ལབ་ཐུབ་ཀྱི་མ་རེད། གྲངས་ཀ་ཏག་ཏག་ཁྱོན་ལབ་ཡ་ཡོད་མ་རེད། ཡང་མིན་ན་མང་པོ་རེད་ལབ། མང་པོ་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད། ཉུང་ཉུང་རེད་ལབ་ན་ཉུང་ཉུང་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད། བྱས་ཙང་དེ་ཚོ་གྲངས་ཐོ་ཚོ་ཏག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 ་ཡོད་ན། ཨ་ནི་དེ་ལ་དཔག་པའི་གི་ཨ་ནི་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ག་འདྲས་བཟོ་དགོས་ཀྱི་འདུག་སྒྲིག་འཛུགས་ཀྱི་སྒྲོམ་གཞི། ནང་སྲིད་དང་འཕྲོད་བསྟེན་ཚོ་ཡིན་ན་མི་མང་ཞབས་ཕྱི་ཞུ་མཁན་རེད། ང་ཚོ་ཚང་མ་ལོག་མི་མང་ཞབས་ཕྱི་ཞུ་མཁན་རེད། རེད་བ། ཞབས་ཕྱི་ཞུ་མཁན་ཡོད་དུས་ད་ཞབས་ཕྱི་ཞུ་སྟངས་དེ་ག་འདྲས་ཞུ་དགོས་ཀྱི་ཡོད་མེད། མི་མང་རྩར་སླེབས་པའི་སྐབས་ལ་ཡ། ཅིག་ཨེམ་ཆི་ཚོ་ཡིན་ནའི་རེད། སྨན་ཞབས་པ་ཚོ་ཡིན་ནའི་རེད། ཨ་ལས་གདོང་གི་རྣམ་འགྱུར་ཡན་ཆད་ནས། རེད་བ། ཅིག་བྱེད་སྟངས་ཚོ་དགོས་ཀྱི་ཡོད་རེད། ནད་པའི་ག་ཅིག་གསང་བ་ཚོ་གཞན་པ་ལ་བཤད་ཆོག་གི་མ་རེད། དེ་ཚོ་དེ་ཚང་མ་བརྩི་སྲུང་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གསོ་སྐྱོང་ཚོ་ཡག་པོ་བྱེད་ཐུབ་ཀྱི་རེད་བ། ད་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ད་ལྟ་འདི་སྒང་ལ་བྱེད་དང་བྱེད་བཞིན་པའི་སྒང་ལ་ད་ལྟ་ཟླ་བ་གསུམ་གྱི་འགག་བསྡད་ཡོད་རེད། ཨ་མི་རི་ཀའི་རོགས་དངུལ་དེ་བསྐྱར་གསོ་བྱེད་མ་ཐུབ་པ་འདུག་འདུག་བྱས་ནས་འགག་བསྡད་ཡོད་རེད། འདུག་བྱས་ནས་ད་འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ན་ང་ཚོ་འདུག་ཞིག་བྱས། ཨ་ནི་སྤྱི་ཚོགས་བདེ་དོན་འདྲ་བོ་ཕྱིན་པ་ཡིན་ན་ད་གིན་མཁན་རིན་པོ་ཆེ་གིས་བཀའ་གནང་སོང་། ད་ང་ཚོ་གཞིས་ཆགས་དེ་གའི་དེ་ཚགས་ཚུད་པོ་ག་འདྲས་བཟོ་དགོས་འདུག་རེད་བ། གཞིས་ཆགས་དེ་ཚགས་ཚུད་པོ་བཟོ་མ་ཐུབ་ན་ཨ་ནི་ང་ཚོ་འཐབ་རྩོད་ཁོ་རང་ལ་ཡང་གནོད་སྐྱོན་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་བཀའ་ཤག་སྐབས་16པའི་གི་ང་ཚོ་དེ་སྤྱི་སྙོམས་དྲང་བདེན་ཞེས་ལབ་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ལས་ག་རེ་བྱས་པ་ཡིན་ནའི། ཁྱོད་ཨ་མདོ་ཡིན་པས། ཁྱོད་ཁམས་པ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། ཁྱོད་རྙིང་མ་ཡིན་པས། སུ་གཅིག་སྐད་ཆ་དྲིས་ཀྱི་ཡོད་མ་རེད། སུ་ལ་དགོས་མཁོ་ཡོད་པ་ཡིན་ནའི་འདི་སྒྲུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་མི་མགོ་བདེ་ལོས་མང་པོ་ཡོང་གི་རེད་བ། མགོ་བདེ་ཡ་ཚོ་ནི་རྡ་རམ་ས་ལ་ནས་གཅིག་ཡོང་གི་འདུག་ལབ་ན་ཁོ་ཚོ་དངོས་སྔ་ས་ས་ནས་ཧ་གོ་འགྲོ་གི་རེད། འོ་ད་ག་བ་བསྡད་འདུག་ཞུ་ས་ཚོ་ཞུ་ག་འགྲོ་གི་རེད། རག་དགོས་ཡ་དེ་རག་འགྲོ་གི་རེད། ད་ཅིག་རག་འགྲོ་གི་འདུག་ད་སྙིང་རྗེ་གཉོམ་ཆུང་བ་ཚོ་ནི་ཞུ་ས་མི་ཤེས། ཞུ་ཡས་མི་ཤེས། ཐོབ་ཐང་དེ་ཚོ་ཡང་མ་རག་པ་བྱས་འདུག་བྱེད་ཀྱི་ཡོད་དུས། ད་སྤྱི་སྙོམས་དྲང་བདེན་གྱི་བསམ་བློ་འདི་སྒང་ལ། ད་ལྷག་པར་དུ་འདས་པའི་ལོ་30་40ནང་བོད་ནས་ཚུར་ཕེབས་མཁན་དེ་ག་དེ་ལ་ས་འབར་ཁང་ཅིག་ཡོད་མ་རེད། སྡོད་ཁང་ཟེར་ནའི་རེད། ཁ་སང་ད་མི་དགོན་སྡེ་ཁག་དང་སྒྲིག་འཛུགས་ཁག་ནང་ལ་བཞུགས་མཁན་ཚོ་གནས་སྟངས་ཁག་ཁག་རེད་མ་གཏོགས་ཅིག་ད་སོ་སོ་སོ་འཚོ་བ་སྐྱེལ་བསྡད་མཁན་ཚོ་ཡིན་པ་ཡིན་ན་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་གཙོ་བོ་ཅིག་དམིགས། ཨ་ནི་དེ་ནས་ད་དེང་སང་དཀའ་ངལ་གསར་པ་ཚོ་མཐའ་མཚམས་ལ་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་མཐའ་མཚམས་ཁུལ་དུ་བ་ད་སྔས་མ་བོད་ནས་ཚུར་ཡོང་གཞིས་ཆགས་དེ་བ་མ་ཡོང་བྱས། ད་ས་མཚམས་ཉེ་འཁྲིས་དུ་བ་དེ་ད་དེང་སང་ས་ཆའི་བདག་དབང་ཚོ་མང་ཆེ་དམག་མིས་ཆགས་བསྡད་ཡོད་རེད། སོ་སོ་ས་ཆ་འབར་གང་ཡོད་མ་རེད། དེ་ནས་སྤོས་ནས་ཕྱིན་པ་ཡིན་ན་ད་ཁང་པ་རྒྱབ་བཞིན་ཡོད། ཤིང་ཚོ་འཁྱེར་འགྲོ་ན་མ་གཏོགས་ཅིག་གཞན་པ་གང་ཡང་མེད་པའི་བཟོ་འདྲ་དེ་འདྲ་རེད། ཤིམ་ལ་ཁུལ་དུ་བ་ལས་སྔས་མ་ལམ་བཟོ་རྒྱུ་དེ་ངས་དེ་འདྲའི་གཞིས་ཆགས་ལ་མར་མ་སྤོས་བྱས་ཡང་དཀའ་ངལ་འཕྲད་བསྡད་མང་པོ་ཞིག་འདུག་ད་སྔས་མ་མ་འཇུ་ཏི་ལ་ནང་བཞིན་བྱས་ནས་ད་ཁང་པ་བཟོ་བཅོས་རྒྱག་དགོས་ན་རྒྱབ་བཅུག་གི་ཡོད་མ་རེད། ད་ས་ཕག་དང་སི་མེན་བེད་སྤྱོད་ཁོ་རང་བཏང་བཅུག་གི་ཡོད་མ་རེད། དེ་ནི་སྤང་ལེབ་ཀྱི་ད་དབྱེ་བ་འདྲ་ཕྱེ་བྱས་ན་མ་གཏོགས་ཅིག་དེ་འདྲའི་ལོ་65རྗེས་ལས་ད་ལྟ་ང་ཚོ་དཀའ་ངལ་ཡོད་བསྡད་པ་དེ་ནི་མང་པོ་ཞིག་འདུག་དེ་ཡིན་དུས་ད་སྡོད་ཁང་མེད་མཁན་ག་ཚོད་འདུག་ཐོ་ཅིག་བླངས་བྱས་ནས་ནང་སྲིད་ལས་ཁུངས་ཅིག་མངགས་པ་རེད། ང་དུས་ཙམ་པ་ལ་ད་ད་ལྟའི་ཆར་བྱས་པ་ཡིན་ན་སྡོད་ཁང་མེད་ཟེར་མཁན་ཁྱིམ་ཚང་1800། ང་ཚོ་བལ་ཡུལ་དང་རྒྱ་གར་གཉིས་ཀ་བརྩིས་པ་ཡིན་ན་མི་འབོར་ཁྲི་བརྒྱད་བརྩི་གི་ཡོད་རེད་དེ། ཁྱིམ་ཚང་18000་ཞིག་བརྩི་གི་འདུག་ཁྱིམ་ཚང་18000་ནས་ཨ་ནི་1800་ལ་ཁང་པ་མེད་ན་10%་ལ་སྡོད་ཁང་ཡོད་མ་རེད་པ། ད་དེ་ཡིན་དུས་ང་ཚོ་དེ་བ་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་ཨ་ནི་ས་ཆ་བདམས་ལབ་ནས་སོ་སོ་སོའི་གདམ་ག་སྤྲད་པ་རེད། ཨ་ནི་སོ་སོ་སོ་གནས་སྟངས་སྐྱོ་པོ་ཡོད་ན་ད་ང་ཚོ་མན་སྤར་དང་ཨོ་རི་ས་དེ་བ་ལ་ད་འབུམ་10་ལྷག་ཞིག་གི་ཁང་པ་ཆ་ཚང་བརྒྱབ་ནས་ཕུལ་གི་ཡོད་རེད་ད། བསྡད་ས་སྤྲད་ཀྱི་ཡོད་རེད། ལ་དྭགས་ལ་ད་ལྟ་མ་ཁྱུ་དང་ཆུ་མུར་གྱི་འབྲོག་པ་དེ་གས་དེ་ད་ས་མཚམས་ལ་གནས་མ་ཐུབ་བྱས་ཁོང་ཚོ་མར་གླེ་ལ་སྤོས་བྱས་ཡོད་ཚོ་ཁང་པ་27་ཞིག་ཁ་སང་ང་ཚོ་བརྒྱབ་ཚར་བ་རེད། ད་ད་ལྟ་25%་50་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ང་ཚོ་རོགས་བྱེད་དགོས་ཡ་ཚོ་ལྷག་བསྡད་ཡོད། ཁ་སང་ཉེ་ཆར་ཏི་ཛུ་ལ་ཕྱིན་པ་ཡིན། ཏི་ཛུ་ལ་ད་མི་ཚང་31་ཅིག་ཀྲུ་ཀྲིང་ནས་མར་སྤོས་ཀྱི་ཡོད་རེད། དེ་ཚོ་ལ་ཡང་ཅིག་རོགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་མན་སྤར་ལ་འགོ་བཙུགས་འགྲོ་ཡོད། ད་ལྷོ་ཕྱོགས་གཞིས་ཆགས་ཁག་དེ་ཁ་སང་སོ་ནམ་འདེབས་ལས་དེ་གྲུབ་པའི་རྗེས་ལ་ཨ་ནི་མ་རྒན་བསྡུས་ཚར་བའི་རྗེས་ལ་ཨ་ནི་ས་ཆ་བགོ་བཤའ་རྒྱབ་རོགས་བྱེད་ཟེར། ཨ་ནི་དེའི་བར་དེ་ད་ལྟ་ང་ཚོ་ཕྱི་རྒྱལ་བཏང་ཡག་གི་ལས་གཞི་དེ་ཨོ་སི་ཀྲེ་ལི་ཡ་གི་ལས་གཞི་དེ་བསྐྱར་གསོ་བྱེད་ཐུབ་པའི་སོང་ཙང་དེ་ཨོ་སི་ཀྲེ་ལི་ཡ་འགྲོ་ཡའི་ཐོ་གཞུང་ཡོད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ཐོབ་ཐང་རྩོད་དགོས་ཡ་མི་འདུག་ཁོ་ཚོ་དེ་གས་དེ་མར་འཐེན་བྱས་ད་ད་ལྟ་མགྱོགས་པོ་ཅིག་ད་ང་ཚོ་དེ་ཟུང་དྲུང་ཀུན་བཟང་ལགས་ང་མཉམ་དུ་དེ་སླེབས་བསྡད་ཡོད། ཨ་ནི་སྐུ་ངོ་ལྷོ་སྤྱི་ད་ནམ་རྒྱུན་ནས་ཁྱེད་ཚོ་དེ་ད་ས་གནས་དང་འབྲེལ་བ་ཡོད་པ་རེད་བ། ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་བྱས། ཨ་ནི་ནང་སྲིད་ནས་ལས་བྱེད་གང་ཆེ་ང་ད་ད་ལྟ་དེ་ཁུལ་དེའི་འགན་འཁྱེར་མཁན་དེ་ཀུན་བཟང་ལགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་མཉམ་དུ་བཅར་བྱས་འདི་བ་ཡང་མི་མང་དགོས་མཁོ་ག་རེ་ཡོད་པ་ཡིན་ན་དེ་ཚོ་ང་ཚོ་ཐོ་ལེན་བྱས། མ་འོངས་པ་བྱེད་ཐུབ་པ་ག་རེ་ཡོད་ནའི་དེ་འདྲ་ཅིག་བྱས་རྗེས་ད་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཤག་ད་གིན་ངས་དགོན་པའི་གི་གྲངས་ཀ་བཤད་དེ་ད་ལྟ་དེ་ལས་ད་ཕལ་ཆེར་ཕལ་ཆེར་ང་ཚོ་དགེ་ལུགས་ཀྱི་གདན་ས་ཆེན་མོ་གསུམ་ནང་ལོགས་ལ་ད་50%་ལྷག་ཞིག་ཧི་མ་ལ་ཡ་ཆགས་ཡོད་ཀྱི་རེད། ད་ཧི་མ་ལ་ཡ་ཟེར་དུས་ལ་དྭགས་ནས་བྱས་ནས་ལ་ཧུལ་སྤི་ཏི་ནས་བྱས་ནས་བལ་ཡུལ་ནས་བྱས་ནས་ད་སི་ཀིམ་འབྲུག་ཨ་རུ་ན་ཅལ་དེ་གའི་ཚང་མ་བརྩིས་པ་ཡིན་ན་རེད་བ། བོད་པ་29%་རེད། ཧི་མ་ལ་ཡ་69%། ཨ་ནི་སོག་པོ་དང་དེ་གའི་དེ་བརྩིས་པ་ཡིན་ད་2་2་མན་ཞིག་འདུག་བྱས་ནས་100་འདུག་ཅིག་ཆགས་ཀྱི་འདུག་ད་བོད་པ་29%་ལབ་དུས་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལ་བསྡོམས་པ་ཡིན་ནའི་བོད་པ་12000་ཙམ་མ་གཏོགས་མི་འདུག་ད་འདི་ལྷག་མ་དེ་36%་67་ཅིག་ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་རེད། འདི་གའི་དེ་ནི་ང་ཚོ་ད་ཐོག་མ་ང་ཚོ་བཙན་བྱོལ་ནས་སླེབས་པ་ནས་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། ཨ་ནི་རིག་གཞུང་གི་ཐོག་ནས་འབྲེལ་བ་ཡོད་རེད། ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཟིགས་པ་ཆེན་པོ་གནང་བྱས་ད་ཆོས་སྡེ་ཆེན་པོ་ཚོའི་ནང་ལོགས་ལ་ད་ང་ཚོ་ཧི་མ་ལ་ཡ་གི་ད་མི་རིགས་མང་པོ་ཞིག་འདུག་བྱས་ང་ཚོ་སྐྱབས་བཅོལ་བ་རེད། རྣམ་པ་ཚོ་རང་བཙན་ཡོད་མཁན་གྱི་ད་ལུང་པའི་ནང་ལོགས་ལ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་ད་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ད་དགོན་སྡེ་ཁག་གི་ད་ག་ཚོད་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ཡ་ཞུ་བསྡད་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་ནི་འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོའི་འཚོ་སྣོན་ཆུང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 ་ཞིག་མ་གཏོགས་ཅིག་གི་དགོན་སྡེ་ཁག་ཚང་མ་ལ་སོ་སོ་སོའི་གི་ད་དཔལ་འབྱོར་འཐབ་རྩོད་བྱས་བྱས་ཕེབས་བཞུགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་ཀྱིས་དགོན་སྡེ་ཁག་ལ་ལྟ་དགོས་བྱུང་ན་ཁྱོན་ནས་ཨབ་སུ་ཁོར་བསྡུ་ཡ་མ་རེད་ད། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྤྱི་ཚོགས་ཀྱི་བདེ་དོན་གྱི་ནང་ལོགས་ལ་ད་ལས་གཞི་རྒྱ་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་རེད། གཞིས་སྤོའི་ལས་གཞི་དེ། དེ་བྱས་ནས་ད་སྦེལ་ཀོབ་གཅིག་པུ་ལ་ཡ་ཁྱིམ་ཚང་470་ཅིག་སྤོ་གི་ཡིན་ཟེར་ལབ་ཀྱི་ཡོད་རེད། ད་གོ་ལ་ཐ་ལ་རྒྱབ་ལོགས་ལ་ཀེམ་གསར་པ་གཉིས་ཤིག་རྒྱག་དགོས་ཡ་དེ་འདྲའི་ཆགས་ས་རེད། འདི་བ་བཀྲ་ཤིས་ལྷུན་པོའི་འཁྲིས་དེ་བ་ད་གཞིས་ཆགས་གསར་པའི་ཀེམ་12་འཁྲིས་པ་དང་ད་ཕ་གི་ག་རེ་ཟ། ཅོ་གུར་ལ་ས་ཆ་ཏོག་ཙམ་ལེན་བཞག་ཡོད་རེད། དེ་བྱས་སྡོད་ཁང་མེད་མཁན་དེ་གའི་དེ་ལ་སྡོད་ཁང་ཞིག་བསྐྲུན། གཞིས་ཆགས་ལ་མི་ཏོག་ཙམ་མང་རུ་ཆགས། ཁང་པའི་གི་གཞིས་ཆགས་ཆགས་ཀྱི་མ་རེད་བ། ཁང་པ་ཐོག་བརྩེགས་གཉིས་གསུམ་བརྒྱབ་མི་གཅིག་གིས་མ་གཏོགས་བསྡད་མཁན་མེད་ན་དེ་ཆོ་ས་གང་ཡང་མི་འདུག་བ། དེ་ཡིན་དུས་ད་དེ་ཚོ་དྲན་ག་དེ་ཡང་ཡོང་འབབ་བཟོ་ཡ་ལ་ག་རེ་བྱེད་ཡ་འདུག་ཕྱི་རྒྱལ་ཡིན་ན་Airbnb་ཟེར་དེ་འདྲ་ཡོད་རེད། འགྲུལ་པ་དེ་འདྲ་སླེབས་སོང་ན་ཨ་ནི་ཁང་པ་རང་ངོ་བོ་ཐོག་ནས་གཡར་བྱས་དེ་འདྲ་བྱེད་ཡ་དེ་འདྲ་ད་ཁང་པ་ནི་ཡོད་ཡོད་བར་དུ་ལོ་གསར་སྐབས་ལ་ནང་མི་ཚང་མ་འཛོམས་བྱས། ཉི་མ་15་20་ཅིག་ད་ཁང་པ་ཏག་ཏག་ཆགས་ན་མ་གཏོགས་ཅིག་གཞན་པ་ལོ་འཁོར་མོ་གཅིག་ཁང་པ་སྟོང་པ་རེད་བ། ད་དེ་ཚོ་ཕྲན་ཁ་དེ་ཁོ་ཚོང་ལས་ལ་བསྒྱུར་ཐུབ་ཡ་གི་ཡོང་འབབ་ཡོང་ཡ་གི་ག་རེ་བཟོ་ཡ་དོ་དེ་ཚོའི་སྒང་ལ་བསམ་བློ་བཏང་བསྡད་ཀྱི་ཡོད། གཞིས་ཆགས་ནང་ལོགས་ལ་ཡ་ད་ལས་གཞི་དེ་འདྲའི་གསར་པ་འདྲ་བོ་དེ་འདྲ་བཙུགས་ཐུབ་ཡ་དང་གཞོན་སྐྱེས་ལ་ལས་ཀ་སྤྲད་ཐུབ་ཡ་ང་ཚོ་ག་རེ་བྱེད་ཡ་དོ། དེ་ཚོ་གཞོན་སྐྱེས་ལས་ཀ་སྤྲད་ཐུབ་པ་ཡིན་ན་གཞོན་སྐྱེས་གཞིས་ཆགས་ལ་གནས་ཐུབ་ཀྱི་རེད་བ། ཨ་ནི་ཕྲུ་གུ་ཚོའི་གཞིས་ཆགས་ནང་ལ་བཙས་ཐུབ་ཀྱི་རེད། ཨ་ནི་དེ་ག་ནང་བཞིན་བྱས་སློབ་གྲྭ་ཚོའི་དཀའ་ངལ་མ་འཕྲད་པ་བྱས་བྱས་འདུག་བྱས་ནས་ད་ང་ཚོ་བསམ་བློ་རྒྱ་ཆེན་པོ་གཏིང་རིང་པོ་གཏིང་ཟབ་པོ་ཅིག་བཏང་བྱས་འགྲོ་གི་ཡོད་པའི་སྐད་ཆ་རེད། ང་ཚོའི་དུས་ཡུན་གཅིག་པུ་ལ་བསམ་བློ་མ་བཏང་བ་བྱས་མ་འོངས་པ་ལོ་5་10་15་20་གནས་སྟངས་ག་རེ་ཆགས་ས་རེད། དེ་ཚོ་ལ་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། ད་འདི་འདྲའི་ཅིག་ལྟ་ནི། ད་ལྟ་ང་ཚོ་འགྲོ་བསྡད་ཡོད། འོ་འདི་འདྲ་ཅིག་ཞུ་ཡ་ཡིན། ད་གཞན་པ་རྒྱ་ནག་ནང་ལོགས་ལ་ནི་ངས་ལབ་ཀྱི་ཡོད། ང་ཚོ་རེ་བ་དེ་སྟོང་པ་མ་རེད་ད་ཞེས། སྐུ་མདུན་གྱིས་དབུ་མའི་ལམ་བཀའ་གནང་ཡ་འདི་རེ་བ་སྟོང་པ་མ་རེད་ད། ད་ལྟའི་རྒྱ་ནག་ལ་གནས་སྟངས་བལྟས་པ་ཡིན་ན་རྒྱ་ནག་ནང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་གྱི་དཀའ་ངལ་ད་ང་ཚོ་རེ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 ་བྱས་ནས་ང་ཚོ་བལྟས་བསྡད་ཀྱི་ཡོད་རེད། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་རེད། ཨ་ནི་ཁང་པ་ཚོ་རྒྱབ་མི་དགོས་ཞེ་པོ་ཅིག་བརྒྱབ་བྱས་མ་རྩ་ཚང་མ་ལོག་ཁང་པའི་ནང་བླུགས་བྱས་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ཙམ་དེ་འདྲ་བཤད་ཀྱི་ཡོད་རེད། ད་རྒྱ་ནག་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ཟེར་ན་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། ད་འདི་ལ་ཡ་གྱོང་གུད་ཆེན་པོ་ཕྱིན། གཞུང་གིས་ཅིག་འདི་བ་ཅིག་དབུགས་འདྲ་བོ་ཅིག་སྤྲད་ཡག་གི་ཐབས་ཤེས་འདྲ་བོ་བྱས། རིམ་པ་ཁ་ཤས་བྱས་སོང་། ཡིན་ནའི་ད་ལྟ་བར་དུ་ཁུངས་འཁྱོལ་བ་དེ་འདྲ་བྱུང་ཡོད་མ་རེད། ཨ་ནི་འཛམ་བུ་གླིང་གི་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཕེབས་ཡོང་དུས་ཙམ་པ་ཚང་མ་ལོ་དཔེ་ག་རེ་རེ་ཆགས་ཡོང་བསམ་བྱས་ཆ་མ་འཚལ་བྱས་བསྡད་བསྡད་ཡོད་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་འདུག་ང་ཚོ་ལྟ་གི་ལྟ་གི་བྱས་བྱས། ད་ད་ལྟ་བར་དུ་སྲིད་འཛིན་གསར་པས་ཀྱིས་རྒྱ་ནག་ལ་ཡ་ཅིག་ད་ག་ཚོད་རེད། རྙོག་དྲ་བཤད་ཡ་བཟོ་འདྲ་གཅིག་དེ་ད་ལྟ་པ་ན་མ་གི་ཀེ་ནལ་དེ་སྐོར་དེ་ཅིག་བཤད་པ་རེད། དེ་སྲིད་འཛིན་གསར་པས་ཀྱི་དམ་འབུལ་གྱི་ཉིན་མོ་དེ་རང་ལ་གསུངས་སོང་། ཡིན་ནའི་འདི་རྒྱལ་སྤྱིའི་གི་ཚགས་པར་རྒྱང་ཚོས་ཞེ་དྲག་དོ་སྣང་བྱས་མ་སོང་། ཡིན་ནའི་རྒྱ་ནག་དོ་སྣང་བྱས་བསྡད་ཤག་ག་རེ་ཟེར་ན་པ་ན་མ་དེ་ཁོ་ཀེ་ནལ་དེ་གི་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་གཉིས་ཀྱི་བར་ལ་གྲུ་གཟིངས་འགྲོ་ས་གི་ལམ་ཁ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྔོན་མ་ཨ་མི་རི་ཀ་མ་རྩ་ཞེ་པོ་བླུགས་ཡོད་རེད། འདི་རྒྱབ་ཡ་ལ་ཨ་མི་རི་ཀའི་མི་སྲོག་ཕྱིན་ཡོད་རེད་ཞེས་ལབ་ཀྱི་ཡོད་རེད། ད་ད་ལྟ་བདག་དབང་འདི་ད་པ་ན་མ་གཞུང་ལ་ཡོད་རེད་དེ། ཡིན་ནའི་འདི་གི་ཀེ་ནལ་འདི་གི་ཤར་དང་ནུབ་ངོས་ལ་ཡང་རྒྱ་ནག་གི་ཧོང་ཀོང་གི་ཀམ་པ་ནི་ཆེན་པོ་ཅིག་གིས་འདི་ཟིན་བསྡད་འདུག་བ། དེ་ཚོ་དྲན་ག་ད་ཁ་སང་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གསར་པ་མ་གི་དང་པོ་ཁོ་རང་པ་ན་མ་ལ་ཕྱིན་པ་རེད། འོ་འདུག་ཕྱིན་བྱས་ད་འདི་གི་རྒྱ་ནག་ཁོང་ཚོས་དོ་སྣང་ཅིག་སྤྲད་བསྡད་ཀྱི་འདུག་ཕ་གི་ལྷོ་བྱང་ཨ་མི་རི་ཀའི་བར་ལ་ཡ་རྒྱ་ནག་གི་ཤུགས་རྐྱེན་དེ་ཉུང་རུ་བཏང་ཡག་གི་གནས་སྟངས་ཅིག་ཊིག་ཊོག་གི་གནས་ཚུལ་དེ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནི་ཁ་སང་ཁེ་ན་ཌ་དང་མེག་སི་ཀོ་ལ་བརྒྱ་ཆ་25་25་ཁྲལ་བརྒྱབ་བྱས་ད་ད་ལྟ་ཟླ་བ་གཅིག་རིང་ག་ལ་བཀག་བཞག་ཡོད་རེད། འདི་རྒྱ་ནག་སྒང་ལ་བརྒྱ་ཆ་10་ཁྲལ་བརྒྱབ་ཡོད་རེད། འདི་ཉལ་ཐ་དང་དེ་འདྲའི་ད་ལྟ་མི་ར་སི་ཡ་གི་དཀར་པོ་དེ་འདྲའི་འདུག་བ། དེ་འདྲའི་རྒྱ་ནག་ནས་མང་པོ་ཡོང་གི་འདུག་ཟེར་འདིའི་སྒང་ལ་བརྒྱབ་བཞག་རེད། ད་ལྟ་བརྒྱ་ཆ་60་རྒྱ་ནག་སྒང་ལ་ཁྲལ་བརྒྱབ་ཀྱི་ཡིན་ཟེར་ཏེ་གཞི་ནས་ལྷག་བསྡད་ཡོད་རེད། རྣམ་པ་ཚོ་ཡག་པོ་གཟིགས་ན། ད་ད་ལྟའི་སྲིད་འཛིན་ཁྲམ་གྱི་ཨ་ནི་ལྷན་ཁང་ཁག་དེ་གའི་དེ་ལ་ད་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ནང་དོན་དབྱེ་བ་ག་རེ་ཡོད་པ་ནི་ཆ་ཚང་ཅིག་ཞིབ་འཇུག་བྱས་ཤོག་བྱས་ནས་མངགས་འདུག་བ། ཕལ་ཆེར་འདི་ཞིབ་འཇུག་བྱས་ཡ་ལ་སྤྱི་ཟླ་3་པའི་ཟླ་མཇུག་བར་དུ་འགོར་སྲིད་ཀྱི་རེད་བསམ་གྱི་འདུག་ད་སྤྱི་ཟླ་4་པའི་ནང་ལ་ཨ་ནི་ཨ་མི་རི་ཀའི་གི་རྒྱ་ནག་སྒང་ལ་སྲིད་ཇུས་འཛིན་སྟངས་དང་འདི་ཚོའི་སྒང་ལ་ད་ཁ་གསལ་རུ་འགྲོ་གི་རེད། ཡིན་ནའི་མངོན་གསལ་དོད་ཤོས་དེ་ག་རེ་རེད་ཟེར་ན། ཨ་མི་རི་ཀ་ནང་ལོགས་ལ་ཡ་ད་ཚང་མས་ཀྱི་ངོས་འཛིན་བྱས་བསྡད་ཡ་དེ་ཨ་ནི་ཨ་མི་རི་ཀའི་གི་རྒྱ་ནག་ནས་ཚུར་ཅ་ལག་ཉོ་ཡ་དང་ཨ་མི་རི་ཀའི་གི་ཕར་རྒྱ་ནག་ལ་བཙོང་ཡ་གཉིས་ཀྱི་ཚོང་གི་ཁྱད་པར་དེ་བི་ལིན་300་བརྒལ་གྱི་ཡོད། ཨ་མི་རི་ཀ་གི་ཚུར་མང་ང་ཉོ་གི་ཡོད། དཔེར་ན་ཡོ་རོབ་ཆ་བཞག་གི་ཡིན་ན་2021་ལོ་དེ་ལ་ཡོ་རོབ་རྒྱལ་ཁབ་27་གྱིས་རྒྱ་ནག་ལ་ཕར་ཅ་ལག་བཙོང་ཡས་དེ་ཨ་མི་རི་ཀའི་ཌོ་ལར་བི་ལིན་200་མ་གཏོགས་བཙོང་ཡོད་མ་རེད། ཚུར་ཅ་ལག་ཉོ་ཡས་དེ་བི་ལིན་600་ཉོས་པ་རེད། དེ་བྱས་ཙང་བི་ལིན་400་རྒྱ་ནག་ལ་ཁེ་ཕན་རག་བསྡད་ཀྱི་འདུག་ད་ཨ་མི་རི་ཀ་གཅིག་པུ་ནས་ཡོ་རོབ་ལ་རེད། ད་ཨ་མི་རི་ཀ་གཅིག་པུ་ནས་བི་ལིན་300་ལྷག་ཞིག་ད་གོ་ལའི་གི་ལྷོ་ཕྱོགས་ངོས་ལ་ཡ་ད་ལྟ་ལྷོ་ཨ་མི་རི་ཀ་དང་། ཨ་ནི་ཨ་ཧྥེ་རི་ཀ་དང་ལྷོ་ཤར་ཨེ་ཤེ་ཡ་དང་དབུས་ཨེ་ཤེ་ཡ་དང་དེ་ཚོའི་གྲས་ཀ་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་བི་ལིན་384་ཅིག་རྒྱ་ནག་གི་ཕར་མང་བཙོང་གི་འདུག་ཨ། དེ་བྱེད་དུས་ཙམ་པ་ཁྲི་ལིན་1། ཁྲི་ལིན་1་ར། ཁྲི་ལིན་1་ཟེར་དུས་ད་བི་ལིན་1་ལ་མི་ལིན་1000་ར། ས་ཡ་1000་ར་བ། དེ་ས་ཡ་ཁྲི་1་ད་ཆགས་ཀྱི་ཡོད་རེད། ཁྲི་ལིན་1་ཟེར་དུས། འོ་དེ་ག་ཟིག་གི་ཕྱི་ཚོང་མང་ང་རྒྱག་གི་ཡོད་རེད། རྒྱ་ནག་གིས་འཛམ་བུ་གླིང་ལ་ཕར་མང་ང་བཙོང་གི་ཡོད་རེད། ད་འདི་ལ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། ད་ཁྲལ་རྒྱག་གི་ཡིན་གཅིག་བྱེད་ཀྱི་ཡིན་ཟེར་ཡ་ཚོ་མང་པོ་ཅིག་དཀའ་ངལ་འཕྲད་ཡོད་རེད། ཨ་ནི་ལས་མེད་མང་པོ་ཞེ་པོ་ཅིག་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་ཅིག་ད་ད་ལྟ་ང་ཚོ་རྩིས་དུས་སྐོར་ན་ས་ཡ་12་དང་ཕྱེད་ཀ་ནས་ས་ཡ་30་ཅིག་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལས་མེད་ཆགས་བསྡད་ཡོད་པ། ཨ་ནི་གཞོན་སྐྱེས་ཚོ་ཆང་ས་རྒྱབ་རོགས་མ་བྱེད། ཆང་ས་རྒྱབ་པ་ཡིན་ན་སྤུ་གུ་སྐྱེ་རོགས་མ་བྱེད། ད་རྦད་དེ་མི་འབོར་ཇེ་ཉུང་དུ་འགྲོ་བྱས་རྒན་འཁོགས་མང་རུ་ཕྱིན། གཞོན་གཞོན་ཉུང་རུ་ཕྱིན། ཁ་ཤས་དཔྱད་པ་བྱེད་མཁན་གྱི་བཤད་སྟངས་བྱས་པ་ཡིན་ན་མའོ་ཙེ་ཏུང་གིས་སྔོན་མ་རྒྱ་ནག་ད་རྩིས་ལེན་པའི་ཟེར་དགོས་རེད། ད་ཁོང་ཚོས་དབང་ཟིན་པའི་སྐབས་ལ་ཨ་ནི་རྒྱ་མི་རྒན་འཁོགས་གཅིག་ལ་ལྟ་མཁན་གཞོན་སྐྱེས་15་ཞིག་གི་ཚད་ཅིག་ཡོད་རེད། ད་ད་ལྟ་ནས་རྩིས་བྱས་འབྱུང་འགྱུར་ལོ་15འི་ནང་ལོགས་ལ་2040འི་ནང་ལོགས་ལ་ཨ་ནི་2040སླེབས་པའི་སྐབས་ལ་ཨ་ནི་རྒྱ་ནག་རྒན་འཁོགས་གཅིག་ལ་ལྟ་མཁན་རྒྱ་མི་གཞོན་སྐྱེས་གཉིས་མ་གཏོགས་ཡོང་ས་མ་རེད། ད་འདི་ལབ་དུས་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད་བ། ཁ་སང་གཞོན་གཞོན་གཉིས་ཀྱིས་དཀའ་ལས་རྒྱག་ཡ་དེ་གི་རྒན་འཁོགས་གཅིག་གསོ་དགོས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་འདི་ཚོ་ཕྲན་ཁ་དེ་ད་ཁ་ཤས་ཀྱི་བཤད་སྟངས་བྱས་པ་ཡིན་ན་2075བར་ལ་རྒྱ་ནག་གི་མི་འབོར་ས་ཡ་400ཐམ་པ་ཉུང་རུ་འགྲོ་གི་རེད་ལབ་ཀྱི་ཡོད་རེད། ད་ད་ལྟ་དུང་ཕྱུར་14སྐད་བཤད་ཀྱི་ཡོད་རེད་བ། དུང་ཕྱུར་4ཉུང་རུ་འགྲོ་གི་རེད་ཟེར་ནས་ཚོད་དཔག་བྱེད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཚོང་གི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་ད་ལྟ་རྒྱ་ནག་གི་སྤྱི་བཏང་གི་སྲིད་བྱུས་འཛིན་སྟངས་ཚོ་ད་གསལ་པོ་ཧ་གོ་གི་རེད། ག་རེ་ཟེར་ན་སྲིད་འཛིན་གྱིས་གཅིག་ལབ་བྱས་ན་སྡེ་ཚན་ཚང་མ་ལོག་གི་ཁོ་རང་ཚོ་གི་སྒྲུབ་དགོས་བསམ་བྱས་པའི་ཁྱབ་བསྒྲགས་ལུང་པ་གང་བྱེད་ཀྱི་རེད། སྲིད་བྱུས་མང་ཆེ་ཧ་གོ་གི་རེད། ད་ཡིན་ནའི་ཆབ་སྲིད་ཀྱི་འགོ་ཁྲིད་དང་དེ་ཚོའི་གི་འགྱུར་བ་དང་དེ་ཚོ་སྒང་ལ་འཕོ་འགྱུར་དེ་ཚོ་སྒང་ལ་དཔེ་མི་སྲིད་ད་ཤེས་ཡ་ཁག་པོ་ཡོད་རེད། ཡིན་ནའི་གནས་ཚུལ་འདུག་ཕྱིན་ནས་བལྟས་ཡོང་དུས་ཙམ་པ་ལ་ཡང་གང་ལྟར་2023གྱི་སྤྱི་ཟླ་9པའི་ནང་ལོགས་ནས་དམག་དཔོན་དེ་འདྲའི་དགུ་ཞིག་ཕུད་པ་རེད། ད་2024ནང་ལོགས་ལ་དྲུག་བདུན་ཅིག་ཕུད་ཤག་འདུག་ཕྱིན་ནས་མང་པོ་ཅིག་ཕྱི་སྲིད་བློན་ཆེན་ཅིན་ཀང་ཟེར་མཁན་དེ་ད་མཐོང་ཡ་མེད་པ་རེད། རྒྱལ་ཁབ་སྲུང་སྐྱོབ་བློན་ཆེན་ལི་ཤང་ཧྥུ་ཟེར་ཡ་དེ་མཐོང་ཡ་མེད་པ་རེད། དེའི་རྗེས་ལ་ད་གནས་ཚུལ་མང་པོ་བྱུང་ཡོད་རེད། འདི་གའི་གནས་ཚུལ་མང་པོ་ཅིག་བལྟས་བསྡད་ཡོད་དུས་ཙམ་པ་ལ་ཆབ་སྲིད་ཀྱི་ཁྲ་ཁ་ཁྲུ་གུ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཨ་ནི་དམག་ནང་ལོགས་ལ་ད་ལྐོག་ཟ་རུལ་སུངས་མེད་པ་བཟོ་གི་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དམག་ནང་ལོགས་ལ་ཞི་ཅིན་ཕིང་གི་འདོད་པ་ནང་བཞིན་ཕྱིན་འགྲོ་ཐུབ་ཀྱི་མེད་པའི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱ་ནག་གི་ཞན་ཆའི་ངོས་ནས་བལྟས་པ་ཡིན་ན་ཞན་ཆ་མང་པོ་ཡོད་རེད། རེད་བ། སྟོབས་ཆེན་པོ་རེད་དེ་ཞན་ཆ་ཡང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཅིག་གནས་ཚུལ་ག་རེ་ཡིན་ན་ཡོང་སྲིད་པ་རེད། གཞོན་སྐྱེས་ལས་ཀ་མེད་པ་ས་ཡ་མང་པོ་དེ་འདྲ་བསྡད་དུས་ཙམ་པ་ལ་ཁོ་རྩྭ་ལ་མ་སོང་ནས་རྩྭ་སྐམ་པོ་མེ་བཏང་ཆོག་ཆོག་བཟོ་འདྲ་ཅིག་རེད་བ། ད་ཙག་སྒྲ་ཅིག་སྤར་མ་སྤར་རེད་མ་གཏོགས་ཅིག་དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་ད་ལྟའི་གི་ད་ཉམས་ཞིབ་མང་པོ་ཞིག་བྱེད་དགོས་ཀྱི་འདུག་ཨ་རིའི་གཞུང་དང་རྒྱ་ནག་གཞུང་གི་བར་ལ་ད་ཁྲལ་དང་ཚོང་དང་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཅིག་ག་རེ་ཟེར་ན་འདི་གི་མང་པོ་ཅིག་ང་ཚོ་ལ་ཡ་ད་ཕན་གནོད་འབྲེལ་འགྲོ་གི་ཡོད་རེད་བ། ཨ་ནི་ཨ་རི་དང་རྒྱ་གར་གཞུང་གི་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ཨ་རི་དང་ཨི་ཡུ་བར་ག་འདྲ་ད་ཚང་མ་ཅིག་བལྟས་ནས་ཨ་ནི་ང་ཚོའི་གི་ད་ཁོ་ག་འདྲ་སེ་བླང་དགོས་ཀྱི་འདུག་ད་སྲིད་གཞུང་གསར་པ་དང་མཉམ་དུ་ལས་ཀ་བྱེད་སྟངས་ཕྱི་སྲིད་ལས་ཁུངས་མཉམ་དུ་ག་འདྲ་བྱེད་དགོས་ཀྱི་འདུག་གྲོས་ཚོགས་མཉམ་དུ་ག་འདྲ་བྱེད་དགོས་ཀྱི་འདུག་ཆ་ཚང་ཅིག་བང་འདྲ་བོ་ཞིག་འདུག་སེ་བྲིས། ཨ་ནི་འཛམ་བུ་གླིང་གི་ད་བོད་པའི་སྒང་ལ་ཁྲིམས་ཡོད་མཁན་དེ་ཨ་རི་གཅིག་པོ་མ་གཏོགས་ཡོད་མ་རེད། འཛམ་བུ་གླིང་གིས་ཨ་མི་རི་ཀ་ལ་མིག་དཔེ་ལྟ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་གཞུག་མ་ག་རེ་ཆགས་འགྲོ་ཡོད་མེད་ནི་མི་ཤེས། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཨ་མི་རི་ཀས་ཐག་གཅོད་པ་ཡིན་ན་ཡང་རྒྱལ་ཁབ་གཞན་པ་ཚོ་ལ་ཅིག་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་སྙོབ་ན་སྙོབ་བསྡད་ཡ་འདྲ་བོ་ཅིག་འདུག་ཞུ་དུས་ད་ལས་ཀ་བྱེད་དགོས་ཡ་ནི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ཚོས་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་ཞུ་བསྡད་ཡོད་ཕྱིན་ནས་དེ་འདྲའི་ད་སྙན་སེང་ཞུ་ཡ་རེད། ཨ་ནི་འཛམ་བུ་གླིང་རྒྱ་ཆེ་ས་ནས་བཤད་པ་ཡིན་ནའི་ཚང་མ་ལ་ལྟ་བསྡད་ཀྱི་ཡོད། རྒྱལ་ཁབ་རེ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 ་བཞིན་འགྲོ་ས་དེ་གའི་ཚང་མ་ལོག་ལ་ཁྱོན་ནས་གནས་ཚུལ་ཆུང་ཙག་ཆུང་ཙག་ག་ཚོད་ཐུབ་ཐུབ་ཅིག་རྒྱུས་ལོན་བྱེད་ཀྱི་ཡོད། རྒྱ་གར་ནང་ལ་བསྡད་བྱས་ཚགས་པར་ཀློག་པ་གཅིག་པོ་གིས་འགྲིག་གི་མི་འདུག་རྒྱལ་ཁབ་སོ་སོའི་ནང་ཕྱིན་བྱས་མི་ཐུག་སྐད་ཆ་བཤད་གནས་སྟངས་རྒྱུས་ལོན་བྱས་དེ་གིས་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་འབྲེལ་བ་ཁོའི་རང་བཞིན་གྱིས་ཉུང་མང་ལ་འགྲོ་གི་འདུག་བ། ད་ད་ལྟ་བར་དུ་དཔེར་ན་ང་ཚོ་པོར་ཊུ་གལ་ལ་རྒྱལ་བ་རིན་པོ་ཆེ་2001དང་2007ཆིབས་བསྒྱུར་གནང་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ནས་སུ་གཅིག་ད་ལྟ་བར་དུ་ཕེབས་ཐུབ་མི་འདུག་བ། ད་ལོ་ང་ཚོ་འགྲོ་དུས་ཙམ་པ་ང་ཚོ་བོད་མིའི་སྒྲིག་འཛུགས་ནི་ཐེངས་མ་དང་པོ་ཆགས་འགྲོ་གི་འདུག་བ། ད་དོན་གཅོད་ཚོ་ནི་མི་པར་པར་འགྲོ་གི་ཡོད་རེད་མ་གཏོགས་ཨ་ནི་ང་ཚོ་འགྲོ་གི་ཡིན་ན་ནི་དོན་གཅོད་ཚོ་ཡས་མ་ཤུགས་དཀའ་ལས་མང་ཙམ་རྒྱབ་དགོས་ཀྱི་འདུག་ཨ་ནི་ནུས་པ་ནི་དཔེ་ཉུང་ཉུང་རེད། ཇ་པན་ནས་བྱས་བྱས་ཨ་རི་བར་དུ་ང་ཚོ་དོན་གཅོད་12ཞིག་ཡོད་རེད། དེའི་ནང་ལོགས་ལ་མང་ང་ད་ཨ་རི་ལྡི་ལི་དོན་གཅོད་དང་བལ་ཡུལ་དོན་གཅོད་ཕར་ཕུད་པའི་ཨ་རི་དོན་གཅོད་མང་ཤོས་འདྲ་བོ་ཅིག་རེད། མི་ལྔ་དྲུག་ཅིག་ཡོད་རེད། གཞན་པ་ཚང་མ་ལོ་མི་གསུམ་གསུམ་མ་གཏོགས་ཡོད་མ་རེད། དོན་གཅོད་ལས་རེས་ནང་མི་གསུམ་དེ་གི་རྒྱལ་ཁབ་15 20 30ནང་ལོགས་ལ་སྙོབ་དགོས་ཀྱི་ཡོད་རེད། མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཁག་པོ་རེད། དེ་ཡིན་ནའི་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ག་རེ་ཡིན་ནའི་ཏོག་ཙམ་འགྲོ་བསྡད་ཀྱི་འདུག་ང་རང་ཚོ་ཡིན་པ་ང་རང་ཡིན་པ་ཡིན་ནའི་ཅིག་ག་ཚོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མ་ཚོས་ང་ཚོ་སྐུ་གཟུགས་མ་ཞུས་ནས་མ་གཏོགས་ཅིག་གིས་ག་དུས་ཡིན་ནའི་བཀའ་ལུང་ཕེབས་ཡ་ལ་ཡ་སྡོང་གྲོགས་ཡོད་ཟེར་བྱས་ནས་འདོད་ཁམས་བདག་མོ་དང་ཨ་ནི་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་ཟེར་གསུང་གི་འདུག་ལྷ་གཞན་པ་གིས་ཐུགས་ཆེན་གསུང་གི་འདུག་དེ་ཡིན་ཙང་མ་དེ་ང་ཚོ་འདུག་ལས་ཀ་བྱེད་དུས་ཙམ་པ་སྐབས་རེ་ང་ཚོའི་བསམ་ཡུལ་ནང་མེད་མཁན་དེ་འདྲ་ཅིག་ཏག་ཏག་དུས་ཚོད་ཏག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 ་འགྲིག་ཡོང་ཡ་སོང་ཙང་ད་དེ་ཚོ་ཆོས་སྐྱོང་ཚོ་གི་ཕྱག་རོགས་གནང་གི་ཡོད་པ་རང་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་ཆོས་སྐྱོང་ཚོའི་སྡོང་གྲོགས་ཡོད་པ་བྱས། རེད་བ། ཨ་ནི་བླ་མའི་བྱིན་རླབས་ཡོད་པ་བྱས། ད་ང་རང་ཚོ་མིའི་ལས་ཀ་བྱེད་སྟངས་དེ་ང་ཚོ་མ་ནོར་བ་བྱས་པ་ཡིན་ན། ཨ་ནི་ནོར་ས་ལ་ང་མི་འདུག་བྱས་ཙང་ང་ཚོ་བོད་པ་ནང་ཁུལ་རྩོད་པ་རྒྱག་དགོས་པའི་རྩ་བ་ཉིད་ནས་རྒྱུ་མཚན་མི་འདུག་ད་ངས་བསམ་བློ་མང་པོ་བཏང་ཚར་ཡིན། ང་རང་ཡང་སྤྱི་ཚོགས་འདི་ནང་ལ་ཡུན་རིང་པོ་བསྡད་ཚར་རེད། སྐད་ཆ་ཆུང་ཆུང་སྒང་ནས་ངས་རྙོག་དྲ་མང་པོ་གོ་ཚར་རེད། རེད་བ། རྒྱུས་ལོན་མང་པོ་བྱས། ང་ཚོའི་དེའི་ནང་ལོགས་ལ་གྲོས་ཚོགས་ནང་ཡོད་དུས་ཙམ་པ་ཡང་ང་ཚོའི་རྩོད་པ་བརྒྱབ་ཡོད་འགྲོ། ད་རྒྱ་ཆེ་ས་ནས་ཕྱིན་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ད་ཆོ་ཅེས་མི་འདུག་ངས་ཁ་སང་ད་ཨུ་ཏྲ་ཁཱན་འགྲོ་དུས་ནས་ངས་ལབ་བསྡད་པ་ཡིན། ད་ང་རང་ཚོ་ནང་ཁུལ་དཔེར་ན་རང་བཙན་དབུ་མ་བཟོ་འདྲ་བྱིན་པ་ཡིན་ན། རེད་བ། རང་བཙན་བཤད་མཁན་དང་དབུ་མ་བཤད་མཁན་གཉིས་ཕར་ཚུར་རྩོད་པ་བརྒྱབ་ནས་ང་ཚོ་བབས་ས་ཅིག་ཡོད་ན། ང་ཚོ་རྩོད་པ་བརྒྱབ་ནས་འགྲིག་གི་འདུག་བ། བབ་ས་བྱོས་ན། བོད་པའི་དཀའ་རྙོག་དེ་སེལ་གྱི་ཡོད་ན། བོད་རྒྱའི་དཀའ་རྙོག་དེ་སེལ་གྱི་ཡོད་ན། དེ་ང་ཚོ་བོད་པ་ནང་ཁུལ་རྩོད་པ་རྒྱབ་འདུག་ད། རྨིག་པ་སྐྱོན་མ་ཤོར་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད་ལ། མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད། ཡིན་ནའི་བབ་ས་གང་ཡང་མི་འདུག་ད། ཨ་ནི་ལྷག་པར་དུ་རྣམ་པ་ཚོ་དགེ་འདུན་པ་ཡིན་པ་ཡིན་ད་མཚན་ཉིད་ཚད་མ་རིག་པ་གཟིགས་ཀྱི་ཡོད་རེད་བ། རྒྱུ་མཚན་གཟིགས་དང་ག་འདྲ་འདྲ་པོ་ཅིག་རེད་དོ། ང་ཚོ་བོད་པ་ནང་ཁུལ་ལ་ཕར་ཚུར་རང་བཙན་དབུ་མ་རྩོད་རྒྱབ་བསྡད་པ་ཡིན་ན་ང་ཚོ་གཅིག་བབ་ས་འདྲ་པོ་ཅིག་རག་ས་རེད་བས། དེ་རག་ས་ཡོད་ན་ང་ཚོ་བྱེད་དོ། རྩོད་པ་རྒྱབ་དོ། ད་ག་ཚོད་མང་ཙམ་རྒྱབ་དོ་ད་འདོད། རེད་བ། དེ་བབ་ས་མི་འདུག་ད་འདི་ལས་ནུས་པ་གང་ཡོད་པ་དེ་ཚུར་སྤུངས། རེད་བ། ཚུར་སྤུངས་བྱས་ད་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད། སྟོབས་ཆེན་པོ་དེ་ག་ཞིག་རེད། ད་རྒྱ་ནག་ལ་ཕར་ཁ་གཏད་རྩོད་པ་རྒྱབ། རྒྱལ་སྤྱིའི་ནང་ལོགས་ལ་ཕར་ཕྱིན་བྱས་འགྲེལ་བཤད་རྒྱབ། བོད་པ་ལ་རྒྱབ་སྐྱོར་ཐོབ་ཐུབ་པ་བྱས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་འདྲ་མི་འདྲ་དེ་འདྲ་བཤད་ཀྱི་དེ་ང་རང་ཚོ་ནང་ཁུལ་ལ་མ་མཐུན་པ་བཟོ་ཡ་གཅིག་མ་གཏོགས་གཅིག་གི་དོན་དག་སྒྲུབ་ཡ་ལ་ཕན་གྱི་མི་འདུག་བ། ད་དངོས་གནས་འཇོན་གྱི་ཡོད་ན་ད་ལྟ་ངས་རང་བཙན་ཟེར་ཡ་ལོ་རྒྱུས་ཀྱི་ཐོག་ནས་བཤད་བསྡད་ཡ་དེ་རྒྱུ་མཚན་གཉིས། གཅིག་དེ་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ། གསུམ་པ་དེ་བོད་པའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་བྱུང་རབས་ཡག་པོ་ལྟ་མྱོང་མཁན་སུ་ཡོད་ཟེར་ན་ལག་པ་བཀྱག་མཁན་དཔེ་ཁག་པོ་རེད་ད། བོད་ཀྱི་བྱུང་རབས་འདི་བོད་པས་མ་བལྟས་ན་སུས་བལྟས་ཀྱི་རེད་ད། དེང་སང་མོ་བཱིལ་ཕོན་གྱི་ལག་པ་ལ་བཞག་བཞག་ན་མགོ་འཁོར་ས་ཁེངས་བསྡད་འདུག་བ། རྣམ་པ་ཚོ་གདན་ས་ལ་ད་འདི་ཆོག་གི་ཡོད་ཀྱི་མ་རེད་མ་གཏོགས་གཞན་པ་མི་ཚོ་མགོ་འཁོར་ས་ད་ལུང་པ་ཁེངས་འདུག་བ། བོད་ཀྱི་བྱུང་རབས་ལྟ་ཡ་ལ་ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་ཅིག་དགོས་རེད། ཡང་མིན་ན་བྱུང་རབས་ལ་དབྱིངས་ཅིག་དགོས་རེད། དེ་མ་གཏོགས་ཅིག་ལྟ་གི་མ་རེད་བ། ང་ཚོའི་མི་རབས་འདི་གིས་བོད་ཀྱི་བྱུང་རབས་མ་ལྟ་ན། ད་དཔེར་ན་གཞིས་ཆགས་ཆེ་མ་ཚོ་དང་ཕྱི་རྒྱལ་སླེབས་བསྡད་མཁན་ཚོ་སྤུ་གུ་གསར་པ་དེ་ཚོ་ཕྱི་རྒྱལ་གྱི་ཡུལ་ལུང་ནང་སྐྱེས། ཁོར་ཡུག་ཁོ་རང་མི་འདྲ་ཞིག་ནང་ནས་སྐྱེས་ཡོང་གི་ཡོད་དུས་ཁོ་ཚོ་ལ་ག་རེ་རྩིས་སྤྲད་ཀྱི་མེད་ད་ང་ཚོས། རེད་བ། རྩིས་སྤྲད་ཡ་ཁོ་རང་མི་འདུག་བ། བྱས་ན་འདི་བྱས་ནས་ངེས་པར་དུ་ལྟ་དགོས་ཀྱི་རེད་ཟེར་ནས་ངས་བཞི་པ་དེ་འདི་ལབ་ཀྱི་ཡོད། ད་ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་ནས་ཕན་གྱི་མི་འདུག་རང་བཙན་དབུ་མ་དང་ཆོལ་ཁ་དང་ལུང་ཚན་དང་ཅིག་མང་པོ་བཤད་ནས་ཕན་ཡ་ཁོ་རང་རེད་མི་འདུག་ད་འདི་ག་ཚོད་བསམ་བློ་བཏང་ནས་འདི་ཁོ་ཀླད་པ་བུ་དོག་པོ་བྱས་ནས་ང་རང་ཚོ་ནང་ཁུལ་ལ་འགོ་ཁྲིད་སུ་ཆགས་མ་ཆགས་དབང་ཆ་འཐབ་རྩོད་འདྲ་པོ་ཅིག་སྐད་ཆ་རེད་མ་གཏོགས་ཅིག་གི་རྩ་དོན་ལ་ཕན་ཐོགས་ཡ་ཅིག་མི་འདུག་བ། རེད་བ། དེ་ཡིན་དུས་ད་ང་ཚང་མ་ལོག་ནུས་པ་མཉམ་དུ་སྤུངས་བྱས། ཨ་ནི་མི་སོ་སོ་སོའི་གི་འདོད་ཕྱོགས་དེ་སོ་སོས་བཤད་ཆོག་གི་རེད། བྱས་ཙང་ང་ཚོ་སྡིངས་ཆ་དེང་སང་ང་ག་པར་ཁྲིད་མ་ཕྱི་རྒྱལ་དུ་བ་ག་ཚོད་ཕྱིན་པ་ཡིན་ནའི་དུས་ཚོད་ཁོམ་པ་ཡིན་ན་གཞོན་སྐྱེས་ཚོ་ལ་ཟུར་དུ་སྐད་ཆ་བཤད་ཀྱི་ཡོད། ཨ་ནི་ཁོ་ད་ཨིན་ཇི་ནང་བཤད་དགོས་བྱུང་ནས་མ་བཤད་ན་དང་པོ་གོ་བརྡ་འཕྲོད་དགོས་ཀྱི་འདུག་གལ་ཆེ་ཤོས་དེ། གོ་བརྡ་ཁོ་རང་མ་འཕྲོད་ན་ཨ་ནི་གོ་ལོན་ཡ་ཁོ་རང་ཡོང་མ་རེད། ཨ་ནི་ཅིག་ཉམས་ལེན་བྱས་ཟེར་ཚོ་ཡོང་ཡ་ཁོ་རང་མེད་རེད་བ། འོ་འདི་འདྲ་བྱས་རྗེས། དེ་ཚོས་ངས་ད་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། རེད་བ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ང་རང་ཚོ་ནང་ཁུལ་ལ་ཕར་ཚུར་རྩོད་ནས་འོ་ད་ཕན་ཐིགས་པ་གཅིག་ཐོགས་ཡ་མི་འདུག་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་གི་ཡོད་པའི་བཟོ་འདྲ་ཞིག་མ་གཏོགས་ཅིག་གིས་གཞན་པ་ཅིས་ཕན་ཐོགས་ཡ་མི་འདུག་ད་སོ་སོ་གོམ་པ་རྒྱག་ཡ་ཡོད་པ་དེ་ཚོ་མེད་པ་བཟོ་གི་ཡིན་ན་ནི་གཅིག་རེད་བ། དེ་སྔོན་ལ་ངས་ཞུས་ཡོད། ད་འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་ཞེ་པོ་ཅིག་ད་རྦ་རླབས་ཆེན་པོ་དེ་འདྲས་བརྒྱབ་བསྡད་པའི་དུས་ཚོད་ཅིག་རེད་ཤག་ད་ལྟ་དུས་ཚོད་དེ། ད་ང་ཚོ་བོད་པ་ཚོ་སྐད་མཁས་ལོས་རེད། ང་ཚོ་སྐད་མཁས་པ་ཡོད་ན་ནི་གསོན་པོ་གནས་ཐུབ་ཀྱི་རེད། སྐད་མཁས་པ་མེད་ན་ཆུའི་ནང་དིམ་ནས་ཤི་འགྲོ་གི་རེད། ལྷག་པར་དུ་ང་རང་ཚོ་སྐད་རྒྱབ་ཀྱི་རྒྱབ་ཀྱི་ལ་རོགས་པ་ཚོས་རྐང་པ་མར་འཐེན་བྱས་ཆུའི་ནང་བླུགས་ན་ནི་རང་བཞིན་གྱིས་ཤི་འགྲོ་གི་རེད་བ་ད། འོ་དེ་བྱེད་ཀྱི་ཡིན་པས་མིན་པས་འདི་བསམ་བཏང་ཡ་རེད་ད། ད་ལྟ་མཁན་རིན་པོ་ཆེས་ནན་པོ་ཞེ་པོ་ཅིག་བཀའ་གནང་སོང་། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ག་འདི་ལས་སླ་པོ་མ་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་ད་བྱེད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་དགོངས་པ་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཐུགས་ཐག་གཅོད་གནང་གི་འདུག་མ་གཏོགས་ཅིག་གིས་རྒྱུ་མཚན་རེ་གཉིས་ཅིག་གཅིག་པུ་ལ་བརྟེན་ནས་དང་ཨ་ནི་ཅིག་བྱེ་བྲག་ཁ་ཤས་ཅིག་གི་ཁེ་ཕན་ལ་བརྟེན་ནས་རྩ་བ་ཉིད་ནས་གནང་གི་མི་འདུག་དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་ཅིག་གཅོད་ཡོད་དུས་ཐུགས་ཐག་གཅོད་སྟངས་དེ་ག་འདྲ་ཞིག་གཅོད་ཡོད་རེད། རྒྱུ་མཚན་ག་རེ་རེད། ཞེས་འདི་ཤེས་པ་བྱེད་དགོས་ཀྱི་འདུག་ཨ་ནི་སོ་སོའི་ཡིད་ཆེས་རྙེད་པ་བྱེད། ཨ་ནི་སོ་སོའི་ཡིད་ཆེས་རྙེད་ན་མིས་ག་རེ་བཤད་སོང་ནས་ཨ་ནི་དཀྲོག་གཏམ་ག་རེ་བརྒྱབ་པ་ཡིན་ནའི་འཁྲུག་ག་ཡོད་མ་རེད། སོ་སོའི་ཡིད་ཆེས་ཞེ་དྲག་མེད་ན་ཨ་ནི་མིས་ཅིག་སོ་སོའི་ཞེ་དྲག་མ་ཤེས་པ་བྱེད། ཨ་ནི་མིའི་ཀླད་པ་ཟེར་མཁན་དེ་དཔེ་ཁྱད་མཚར་པོ་འདུག་གཅིག་བཤད་ཚར་སོང་ན་ཁོ་བག་ཆགས་བཟོ་འདྲ་དེ་འདིའི་ནང་ལྷག་བྱས་སྟོན་ཡ་ཁག་པོ་ཞེ་པོ་འདུག་མི་གཞན་པ་ཅིག་ཡོང་བྱས་དཔེ་ད་100%ཐམ་པ་ཡིད་ཆེས་རྙེད་ཆོག་པ་མ་བཟོས་ན་ཀླད་པའི་ནང་གཅིག་འཛུལ་ཚར་ན་ཨ་ནི་དཀྲོག་གཏམ་ནི་ཁེངས་བསྡད་ཡོད་རེད་བ། འཛམ་བུ་གླིང་འདིའི་ནང་དཀྲོག་གཏམ་མང་པོ་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་དཀྲོག་གཏམ་ཡག་ཐག་ཆོད་ཡོད་རེད་ད། ཁ་ཅིག་ནི་རྒྱ་མིས་ཕོགས་ལེན་བྱེད་ཀྱི་ཡོད་རེད། དེ་དངོས་རེད། དེ་ང་ཚོས་ཤེས་ཀྱི་ཡོད་རེད། ག་ཤེས་ཀྱི་ཡོད་ཟེར་ན་སུ་སུར་སྤྲད་ཀྱི་ཡོད་མེད་དང་དངུལ་ག་ཚོད་སྤྲད་ཀྱི་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་ཁག་པོ་རེད་བ། ཡིན་ནའི་དངུལ་སྤྲད་བྱས་སྤྱི་ཚོགས་ནང་ལ་དཀྲུག་བཅུག་གི་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་སྐད་ཤེས་མཁན་ཚོས་སྤྱི་ཚོགས་ནང་ལ་དཀྲུག་མཁན་ཚོ་ཡིན་ནའི་དེ་ཚོ་གདངས་ག་རེ་འདུག་རྒྱབ་ལྗོངས་ག་རེ་འདུག་བལྟས་པ་ཡིན་ན་ག་ལ་གང་འཚམ་ཅིག་མགོ་ཚོས་ཡོང་གི་རེད། ད་འདི་ཚོ་ནས་ལྟ་དགོས་ཡ་དེ་ལྟ་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་ང་རང་ཚོས་ད་ཅིག་ལག་བསྟར་བྱེད་ཐུབ་པའི་ཁྲིམས་དེ་འདྲ་ཡོད་མ་རེད་པ། ལ་དེ་འདྲ་མེད་དུས་ཁོ་རང་བཞིན་གྱི་དཀའ་ངལ་ཅིག་རེད། ཨ་ནི་སྤྱི་ཚོགས་ནང་ལོགས་ནས་རྒྱ་མིའི་ཕུ་རྒྱབ་བྱས་ད་སྐུ་མདུན་མཚན་སྨད་བྱེད་མཁན་དེ་འདྲ་ཡོང་གི་འདུག་ཧང་སང་བ་རེད་པ་ད། དེ་སོ་སོ་ཟ་ཡ་བཏུང་ཡ་གང་ཡོད་པ་ཐམས་ཅད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་ད་ལྟ་སྐུ་མདུན་ལ་ཕར་མཚན་སྨད་ཞུ་གི་ཡོད་རེད་ད། དེ་ཚོ་ཞབས་འདྲེན་རེད་ད། འོ་དེ་འདྲའི་འདྲ་པོ་ད་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོག་གདོང་ལེན་བྱེད་དགོས་ཡ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་དེ་གའི་ཁྲིམས་དང་མཐུན་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ། ད་གིན་ང་ཚོ་དེ་མཁན་རིན་པོ་ཆེ་རྣམ་པ་གཉིས་ལྷན་རྒྱས་ང་ཚོ་གསོལ་ཇ་ཞུ་བའི་སྐབས་དེ་བ་ལས་བཀའ་མོལ་དེ་ཞུ་བྱུང་སོང་། ཨ་ནི་དགོན་སྡེ་ཁག་ཚང་མ་ལོག་དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེད། Societies Registration ཡིན་ནའི་རེད། Trust Registration ཡིན་ནའི་རེད། དེ་ག་ནང་བཞིན་བྱས་ནས་ཕྱི་དངུལ་ལེན་ཆོག་ཡ་དེ་ཚོ་Foreign Contribution Regulation Act ཟེར། FCRA ཟེར་དེ་ཚོའི་དེབ་སྐྱེལ་དེ་ཚོའི་དགོན་པ་ཚང་མ་ལ་ཡོད་རེད། དེ་གའི་དེ་ལས་ཡང་འཐུས་ཤོར་འདྲ་བོ་དང་སྐྱོན་འདྲ་བོ་དེ་འདྲ་ཕྱིན་པ་ཡིན་ན་ནི་དགོན་པའི་ཡོང་འབབ་ལ་དང་དེ་བ་ཅིག་འགྲོ་སྟངས་ལ་ཞེ་པོ་ཅིག་གི་དོ་ཕོག་ཆེན་པོ་འགྲོ་ཡ་རེད། དེ་ཚོ་ད་གཟབ་གཟབ་དགོན་པའི་ངོས་ནས་འཛིན་སྐྱོང་ངོས་ནས་གཟབ་གཟབ་གནང་དགོས་ཡ་དང་། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཨ་ནི་འགྲོ་ཡ་གི་ལམ་ཁ་འདིའི་ཆེད་དུ་ཨ་ནི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་160ལྷག་ཞུ་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པ་ཚང་མ་ལོག་གདན་འདྲེན་ཞུས་བྱས་ང་ཚོ་ཟབ་སྦྱོང་ཞིག་ཕུལ་དགོས་བསམ་བསྡད་ཡོད། ལྡི་ལི་ལ་ཡ་འདུག་སེ་འགྲོ་སྟངས་ཚོ་མར་བསླབ། ཨ་ནི་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཁྲིམས་སྒྲིག་གཞི་འགྱུར་བ་ཕྱིན་པ་ཚོ་གང་ཕྱིན་པ་ཚོ་མར་བརྡ་སྤྲད་མཁན་ཅིག་དེ་བཞིན་Compliance Cell ཅིག་འདུག་བྱས་ནས་བཙུགས་ཡས་དང་། ད་གང་ལྟར་ཕྱོགས་ཚང་མ་ལ་ང་ཚོ་བསམ་བློ་བཏང་བྱས་ཨ་ནི་ལས་ཀ་འདྲ་པོ་ཅིག་ད་བྱེད་བསྡད་དགོས་ཁུལ་ཡོད། ད་རིང་བརྗོད་གཞི་བྱེ་བྲག་པ་གཅིག་སྒང་ལ་མེད་པའི་སོང་ཙང་ད་ཐར་ཐོར་ཚོར་ཆགས་སོང་། དགོངས་འགལ་མེད་པ་བྱས། གནས་ཚུལ་དེ་ལས་མང་ང་ཡང་ཅིག་མཁྱེན་དགོས་ཡ་འདྲ་པོ་འདི་ཡོད་པ་ཡིན་ན་ནི། ཨ་ནི་ད་ལྟ་དྲི་བ་དྲིས་ལན་དུས་ཚོད་ཡོད་ན་དྲི་བ་དྲིས་ལན་གྱི་སྐབས་དེ་བཀའ་གནང་བ་ཡིན་ན་ཨ་ནི་ངས་ལན་ཞུ་ཆོག་པ་བྱེད་ཟིན་ཞུ་ཡ་ཡིན། ད་ག་ནས་གཏམ་བཟང་ང་གཅིག་ལ་ནི་ཁ་སང་གྲོས་ཚོགས་སྤྱི་ཟླ་9པའི་གྲོས་ཚོགས་དེ་ནང་ལ་ནི་ང་ཚོ་ད་ཁྲིམས་ཞིབ་པ་གསུམ་དེ་ཡང་སླེབས་སའི་ལམ་ཁ་དེ་ཆགས་པ་རེད། ད་འདས་པའི་ལོ་4 རིང་ལ་ང་ཚོ་དཀའ་ངལ་འཕྲད་པ་དེ་ད་རྒྱབ་ལ་བསྐྱུར་བའི་སྐད་ཆ་རེད། ད་མ་འོངས་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་ཡག་པོ་གནང་ཡ་ལ་ངས་རེ་བ་རྒྱག་གི་ཡོད། ད་གྲོས་ཚོགས་ཚོགས་ཐེངས་གསུམ་ལྷག་བསྡད་ཡོད་རེད། ད་ལྟ་ཁྲིམས་བཟོའི་ལས་ཀ་མང་པོ་ལྷག་བསྡད་ཡོད་རེད། ཁྲིམས་བཟོ་ཡ་གི་ལས་ཀ་མང་པོ་ལྷག་བསྡད་ཡོད་རེད། སྔས་མ་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་པའི་རྗེས་འབྲེལ་གྱི་ཁྲིམས་བཟོ་ཡ་དགོས་ཡ་དང་དེ་འདྲའི་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་ཚོ་ཚང་ཁ་དེ་ད་ད་ལྟ་སྐབས་སྤྱི་འཐུས་སྐབས་བདུན་པ་དེའི་དུས་ཡུན་འདིའི་ནང་ལོགས་ལ་ཡང་གྲུབ་ཐུབ་པ་འདྲ་བོ་བྱས་ན་ཨ་ནི་སྤྱི་འཐུས་ལ་ཁ་བཏང་དགོས་ཡ་ཡོད་མ་རེད་བ། སོ་སོའི་ལས་ཀ་ཡག་པོ་ཅིག་བསྒྲུབས་པ་ཡིན་ན་མི་མང་ཚོ་ཡིན་ནའི་མི་ཡིད་ཆེས་བྱེད་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་ལས་ཀ་ཏག་ཏག་ཅིག་མ་འགྲུབ་པ་ཡིན་ན་ནི་མི་མང་ནང་ལོགས་ལ་བསམ་ཚུལ་ཡོང་གི་རེད། དེ་དམངས་གཙོའི་འགྲོ་སྟངས་རེད། མི་མང་ཡིན་ནའི་བསམ་ཚུལ་བཤད་ཡག་གི་ཐོབ་ཐང་ཡོད་རེད། ཡིན་ནའི་དེ་དངོས་ཡོད་ཀྱི་གནས་སྟངས་སྒང་ལ་གཞི་བཞག་ནས་བཤད་དགོས་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ཨ་རེ་ངས་ད་གིན་གཅིག་དེ་འདི་བརྗེད་པ་རེད། དེ་མཉམ་དུ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་ཕྱི་གསལ་ནང་གསལ་བྱས་བྱས་ལས་གཞི་འདི་ཚོ་ཡིན་པ་ཡིན་ནའི་ཚང་མ་གཞུང་དབང་ཀམ་པུ་ཊར་སྒང་ལ་ལྟ་ཡས་ཡོད། རོགས་དངུལ་སྤྲད་མཁན་སུ་རེད། སྤྲད་ས་སུ་རེད། སྤྲོད་ཡུལ་སུ་རེད། དངུལ་ག་ཚོད་རེད། དུས་ཚོད་ག་ཚོད་ལ་ཚར་དགོས་ཀྱི་ཡོད་རེད། ཆ་ཚང་གཅིག་མ་ད་དྲ་རྒྱའི་ནང་ལོགས་ལ་ལྟ་ཡས་ཡོད་པ་ཅིག་དེ་ཚོ་ཚང་མ་བཟོ་ཡོང་གི་རེད། ད་འོ་དེ་འདྲས་ཅིག་ཞུ་བའི་ཐོག་ཡང་ང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།